སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཀྱི་སྦྱིན་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་དབང་གི་དབང་པོ་དང་བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ་དག་ཤེས་ཀྱི་དམ་པའི་ཆོས་ཉན་གྱིས་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ཡང་ཇི་སྐད་དུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་སྐྱོབ་ཅེས་གསུངས་ཏེ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱངས། མི་རྟག་པ་དང་ལས་འབྲས་ལ་སོགས་པ་ལ་བསམ་ནས་ཚེ་འདིའི་སྣང་ཤས་ལྡོག། དེ་ནས་འཁོར་བ་སྤྱི་དང་བྱེ་བྲག་གི་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པ་ལ་བློ་སྦྱངས་ནས་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དེ་ཚོ་བསམ་པའི་སྒོ་ནས། འཁོར་བའི་གནས་མཐའ་དག་ལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་བཅས་པ་ལ་ཡིད་འབྱུང་བའི་ངེས་འབྱུང་གི་བསམ་པ་རྣམ་པར་དག་པ་ཅིག་སྐྱེས་པ་ཡིན་ན་ཡང་། དེ་འདྲ་བའི་ངེས་འབྱུང་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེའི་རྩིས་མ་ཟིན་པ་ཡིན་ན། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན། བླ་མེད་བྱང་ཆུབ་ཀྱི་ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས་གསུངས་ནས། བླ་ན་མེད་པའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་མི་འགྱུར་བ་ཡིན་ཙང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱངས། ངེས་འབྱུང་བཅོས་མ་མ་ཡིན་པ་ཞིག་རྒྱུད་ལ་སྐྱེས་པའི་དབང་དུ་བྱས་པ་ཡིན་ན་ཡང་། དེ་ཙམ་གྱིས་རང་གཞན་གྱི་དོན་གཉིས་རྫོགས་པར་སྒྲུབ་པའི་ལམ་ལ་མ་རྙེད་པ་ཡིན་པས། བློ་གྲོས་དང་ལྡན་པ་དབང་པོ་རྣོན་པོ་དེ་ཚོས་ནི་ངེས་པར་དུ་བྱང་ཆུབ་སེམས་བསྐྱེད་པའི་ལམ་ལ་འབད་དགོས་རེད། བྱང་ཆུབ་སེམས་བསྐྱེད་པའི་ལམ་ལ་འབད། བྱང་ཆུབ་སེམས་རྒྱུད་ལ་སྐྱེ་བར་བྱེད། དེ་ནས་སྤྱོད་པ་ལ་བསླབས་ནས་སངས་རྒྱས་གོ་འཕང་ཐོབ་དགོས་རེད་སོགས་དུ་གསུངས་པ་ཡིན་པ་རེད། དེ་འདྲ་ཡིན་ཙང་བྱང་ཆུབ་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་པ་དང་། རྒྱུད་ལ་སྐྱེས་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་བྱས་བྱང་ཆུབ་ཀྱི་གོ་འཕང་སྒྲུབ་པར་བྱེད་པ་ལ་ཡང་དེ་སྒྲུབ་པའི་ལམ་ཚང་ལ་མ་ནོར་བ། ལྷག་པར་དུ་བྱང་ཆུབ་སེམས་བསྐྱེད་པའི་གདམས་པ་གང་ཡོད་པ་བྱས་ཏེ་ཡག་པོ་ཅིག་ཤེས་དགོས་པ་གལ་ཆེན་པོ་ཡིན་པ་རེད། དེ་འདྲ་ཡིན་ཙང་དེའི་ཆེད་དུ་བྱང་ཆུབ་ལམ་གྱི་རིམ་པ་གཙོ་བོར་གྱུར་པའི་གསུང་རབ་གཞུང་ཆེན་མོ་རྣམས་ལ་ཐོས་པའི་སྒྲོ་འདོགས་བཅད་བྱས་ལེགས་པར་གསན་དགོས་པ་ཡིན། དེ་འདྲ་ཡིན་ཙང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐུགས་བསྐྱེད་བླ་ན་མ་མཆིས་པ་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འདི་ཐོབ་པར་བྱེད་ཀྱི་ཡིན། དེ་ཐོབ་པར་བྱ་བའི་ཕྱིར་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་རིམ་པ་རྣམས་ཆོས་བྱང་ཆུབ་ལམ་གྱི་རིམ་པ་ནས་འབྱུང་བ་ལྟར་ལེགས་པར་གསལ་ཏེ་གསན་དགོས་པ་ཅིག་འདུག་ཟིན། གང་གསན་པར་བྱ་བའི་དམ་པའི་ཆོས་ནི། རྒྱལ་བའི་གསུང་རབ་ཐམས་ཅད་གནད་བསྡུས་པ། ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། སྐལ་བ་ལྡན་པའི་གང་ཟག་རྣམ་པ་ཐམས་ཅད་པའི་སར་སྒྲུབ་པར་བྱེད་པའི་སྐྱེས་བུ་མཆོག་གི་ཆོས་ལུགས། ཆེ་བ་བཞི་དང་ཁྱད་ཆོས་གསུམ་གྱིས་ཕྱུག་པའི་ཆོས་བྱང་ཆུབ་ལམ་གྱི་རིམ་པའི་བཤད་ཁྲིད་མདོར་བསྡུས་ཙམ་འབུལ་བ་སྐབས་སུ་བབ་པ་ཡིན་པས། དེ་ལ་ས་བཅད་ཀྱི་དབང་དུ་བྱས་ན། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་གྱི་ཆོས་ལ་ཉན་བཤད་ཇི་ལྟར་བྱ་བའི་ཚུལ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་བྱས་ནས་བཞི་ཡོད་པའི་ནང་ནས་དང་པོ་གསུམ་གསུངས་ཟིན་པ་བྱས། ད་བཞི་པ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་དེ་ལ་ཡང་། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་ཡིན། ད་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་དེ་ལ་ཡང་། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་གཉིས་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་དེ་ལ། སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པར་བློ་སྦྱངས་པ་དང་། སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པར་བློ་སྦྱངས་པ་དང་། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པར་བློ་སྦྱངས་པ་བྱས་ནས་ས་བཅད་གསུམ་ཡོད་པའི་ནང་ནས། སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རིམ་པར་བློ་སྦྱངས་པ་དང་། སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རིམ་པར་བློ་སྦྱངས་པའི་ས་བཅད་གཉིས་པོ་གསུངས་ཟིན་པ་བྱས། ད་ད་ལྟ་སྐབས་སུ་བབ་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པར་བློ་སྦྱང་བ་དེ་ལ། ཡིན། ད་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པར་བློ་སྦྱང་བ་དེ་ལ་ཡང་། ཐེག་པ་ཆེན་པོའི་སེམས་བསྐྱེད་དེ་ཐེག་ཆེན་ལམ་གྱི་འཇུག་སྒོ་ལ་མཐོང་བའི་སྒོ་ནས་སེམས་བསྐྱེད་ཀྱི་ཕན་ཡོན་དྲན་པ་དང་། དེ་ནས་བྱང་ཆུབ་སེམས་བསྐྱེད་པའི་ཚུལ། སེམས་བསྐྱེད་ནས་སྤྱོད་པ་ལ་བསླབ་ཚུལ་གསུམ་ཡོད་པའི་ནང་ནས་དང་པོ་གསུངས་ཟིན་པ་བྱས། ད་སེམས་བསྐྱེད་པའི་ཚུལ་དེ་ལ་ཡང་། མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་སེམས་བསྐྱེད་པའི་ཚུལ་དང་། བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་པའི་ཚུལ་གཉིས་ཡོད་པའི་ནང་ནས་ད་ད་ལྟ་སྐབས་སུ་བབ་པ། མན་ངག་རྒྱུ་འབྲས་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་དེའི་སྐབས་སུ་ཡིན། ད་མན་ངག་བདུན་གྱི་སྒོ་ནས་སེམས་བསྐྱེད་ཚུལ་ད་ཁ་སང་ཞུས་པ་ནང་བཞིན། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ། སྙིང་རྗེ་ལྷག་བསམ་སེམས་བསྐྱེད་བྱས་ནས། རྒྱུ་བཞི་དང་། འབྲས་བུ་སྙིང་རྗེ། དེའི་ཡང་འབྲས་ལྷག་བསམ་དང་། སེམས་བསྐྱེད་བྱས་འདུག་སེ་ཡོད་པའི་ནང་ནས། ད་ད་ལྟ་མན་ངག་བདུན་གྱི་ཉམས་སུ་ལེན་པའི་རིམ་པ་ལ་ཡང་། མར་ཤེས་མ་བསྒོམས་པའི་སྔོན་ལ་བཏང་སྙོམས་ཀྱི་སེམས་བསྒོམ་པ། དེ་ནས་བཏང་སྙོམས་ཀྱི་རྗེས་ལ་མར་ཤེས་དང་དྲིན་དྲན་བསྒོམ་པ། བྱས་ད་ཁ་སང་དྲིན་དྲན་དང་དྲིན་དྲན་ཁྱད་པར་བ་བསྒོམ་པའི་ཚུལ་དེ་གསུངས་ནས། ད་དྲིན་གཟོའི་སྐབས་དེ་ལ་ཕལ་ཆེར་སླེབས་ཡོད་རེད། ད་གལ་སྲིད་ཞུས་པ་ནང་བཞིན། མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་སྐྱེ་ཤི་འཕོས་པའི་ངོ་མ་ཤེས་པ་མ་གཏོགས་པའི། གང་ལྟར་ད་རང་གི་མ་བྱས་མ་མྱོང་བ། ཕ་བྱས་མ་མྱོང་བ། བུ་བྱས་མ་མྱོང་བ། གཉེན་དང་ཉེ་བཤེས་བྱས་མ་མྱོང་བ་ཅི་ཞིག་མེད་པ་ཡིན་དུས་སྐབས་ལ་ཡ་སེམས་ཐམས་ཅད་མར་ཤེས་པའི་རྒྱུད་དེ་སྦྱང་དགོས་པ་རེད། མར་ཤེས་པའི་རྒྱུད་སྦྱང་རྒྱུའི་སྔོན་ལ་ཡ། མར་ཤེས་དྲིན་དྲན་དྲིན་གཟོ་ལ་སོགས་པའི་བློ་ལ་རྒྱུད་སྦྱང་བ་དང་། བདག་གཞན་མཉམ་བརྗེའི་རིམ་པ་ལ་བློ་སྦྱང་བ་གཉིས་ཆ་ལོག་ལ་ཡ། ཐོག་མ་གལ་ཆེ་བ་དེ་བཏང་སྙོམས་སྒོམ་ཡ་དེ་ཡིན་པ་རེད། ད་དེ་ཁ་སང་རོབ་ཙམ་ཞུས་ཟིན་པ་ཡིན། སྤྱིར་བཏང་བཏང་སྙོམས་ཟེར་ཡ་དེ་ལ། ཚོར་བ་བཏང་སྙོམས་དང་འདུ་ཤེས་བཏང་སྙོམས་དང་ཚད་མེད་བཏང་སྙོམས་ཟེར་ནས་བཤད་པའི་ནང་འདི་ནས་སྐབས་འདིར་བབ་པ་དེ་ཚད་མེད་བཏང་སྙོམས་དེ་རེད། ཚད་མེད་བཏང་སྙོམས་དེ་ལ་ཡང་སེམས་ཅན་ནང་ཕན་ཚུན་ཉེ་རིང་ཆགས་སྡང་བྲལ་བའི་བཏང་སྙོམས་ལ་གནས་པའི་ཐབས་ལ་འབད་ཡ་གཅིག་དང་། རང་གི་ངོས་ནས་སེམས་ཅན་ཐམས་ཅད་ལ་གཅིག་གྱུར་དུ་ལྟ་ཡག་གི་ཐབས་ལ་འབད་ཡ་གཅིག་གཉིས་ཡོད་པའི་ནང་ནས་ད་ལྟའི་གནས་སྐབས་དེ་རང་གི་འདུ་ཤེས་དང་རང་གི་སྣང་བ་ལ་སེམས་ཅན་རྣམས་ཉེ་བ་དང་རིང་བ། བདག་ཏུ་བཟུང་བ་དང་ཡལ་བར་དོར་བའི་ཁྱད་པར་དབྱེ་ཡ་མེད་པ་གཅིག་གྱུར་སྒོམ་ཡ་དེ་སྐབས་འདིའི་ད་བཏང་སྙོམས་ཀྱི་གནས་ཚུལ་དེ་རེད། ད་དེ་ལ་ཡ་ཁ་སང་ཞུས་པ་ནང་བཞིན། རང་གི་མདུན་དུ་ཞེ་སྡང་སྐྱེ་བའི་ཡུལ་དང་། འདོད་ཆགས་སྐྱེ་བའི་ཡུལ་དང་། ཡལ་བར་དོར་བའི་བློའམ་བཏང་སྙོམས་སྐྱེ་བའི་ཡུལ་གསུམ་གསལ་བཏབ་ནས། ཨ་ནི་དེའི་ཐོག་ལ་ཡ་དཔྱད་སྒོམ་བྱས་བྱས། གཉེན་ལ་ཉེ་བའི་འདུ་ཤེས་སྐྱེ་དགོས་པའི་རྒྱུ་མཚན་མེད་པ་དང་། དགྲ་ལ་སྡང་བའི་འདུ་ཤེས་སྐྱེ་དགོས་པའི་རྒྱུ་མཚན་མེད་པ་དང་། བར་མ་ལ་ཡལ་བར་དོར་བའི་འདུ་ཤེས་སྐྱེ་དགོས་པའི་རྒྱུ་མཚན་མེད་པ། སྤྱིར་བཏང་བཏང་སྙོམས་ཞེས་པའི་ཚིག་དེ་དོན་མི་འདྲ་བ་གཉིས་ལ་གོ་གི་ཡོད་རེད། དོ་སྣང་མ་བྱས་པར་བཞག་པ་དེ་ལ་ཡང་བཏང་སྙོམས་སུ་བྱས་ནས་གོ་ཡ་གཅིག་དང་། ཉེ་རིང་མེད་པར་གཅིག་གྱུར་བྱས་པ་དེ་ལ་བཏང་སྙོམས་ཟེར་གོ་ཡ་གཅིག་ད་ལྟ་སྐབས་འདི་ལ་ཡང་བཏང་སྙོམས་ཞེས་པ་དེ་ཉེ་རིང་མེད་པའི་བཏང་སྙོམས་དེ་རེད། འདི་ཡི་རྒྱ་སྐད་ལ་ཡང་ཨུ་པེ་ཁྱ་ཟེར་ཡ་དེ། ཡལ་བར་དོར་བ་དང་ཉེ་རིང་མེད་པ་གཉིས་ཆ་ལ་གོ་བ་ནང་བཞིན། བོད་སྐད་ལ་ཡང་བཏང་སྙོམས་ཟེར་དུས་སྐབས་ལ་ཡལ་བར་དོར་བ་དང་། གནས་སྐབས་བཞག་པ་དང་། དེ་ནས་ཉེ་རིང་མེད་པ་གཉིས་ཆ་ལ་གོ་བའི་སྐབས་ཡོད་རེད། གཞུང་ནང་ན་ཁ་ཤས་ཡོང་གི་འདུག་རེ་ཞིག་བཏང་སྙོམས་སུ་བཞག་ན། དངོས་དེ་ཆུང་བར་གསུངས་སོ་ཟེར་ཟེར། དེ་འདྲ་བའི་བཏང་སྙོམས་དེ་ཉེ་རིང་དང་བྲལ་བའི་བཏང་སྙོམས་སྐད་ཆ་དེ་མ་རེད། དོ་སྣང་མ་བྱས་པ་ཅན་བཞག་ཡག་གི་བཏང་སྙོམས་སྐད་ཆ་དེ་རེད། ད་ལྟ་སྐབས་འདིར་བཏང་སྙོམས་ཚད་མེད་སྒོམ་ཟེར་ཡག་གི་བཏང་སྙོམས་དེ། རང་གི་ངོས་ནས་སེམས་ཅན་ལ་བལྟས་པའི་སྐབས་ལ། རང་གི་བློའི་འགྱུར་བ་དེ་སེམས་ཅན་ལ་བལྟས་པའི་སྐབས་ལ་ཡ། སེམས་ཅན་ཁ་ཤས་མཐོང་བའི་སྐབས་ལ་ཉེ་བའི་འདུ་ཤེས། སེམས་ཅན་ཁ་ཤས་མཐོང་བའི་སྐབས་ལ་རིང་བའི་འདུ་ཤེས། ཚིགས་བཅད་ཁ་ཤས་གཏོང་བའི་སྐབས་ལ་ཡ་ཡལ་བར་དོར་བའམ་དོར་བྱེད་མེད་པ་བྱེད། འོ་དེ་འདྲའི་ཡོང་བ་དེ་བཞག་ནས་སེམས་ཅན་ག་འདྲས་ཅིག་ཐོན་པ་ཡིན་ན་ཡང་གཅིག་གྱུར་གྱི་ཉེ་བ་དང་རིང་བ་དང་ཆགས་པ་དང་སྡང་བ་གང་ཡང་བྱ་ཡུལ་མ་ཡིན་པའི་སེམས་ཅན་ཡིན་པ་ཙམ་དུ་གཅིག་གྱུར་གྱི་མཐོང་ཡག་གི་བློ་སྦྱང་ཡག་དེ་ལ་བཏང་སྙོམས་སྒོམ་པ་ཟེར་ཡག་དེ་རེད། ད་བཏང་སྙོམས་སྒོམ་པའི་རྗེས་ལ་ཡང་མར་ཤེས་སྒོམ་པ་དེ་སྐྱེ་བ་ཐོག་མ་མེད་པའི་གནས་ཚུལ་དེ་རིགས་པའི་ལམ་ནས་ངེས་པར་བྱས་ནས་སྐྱེ་བ་ཐོག་མ་མེད་པ་ཡིན་ཙང་མ་མང་པོ་ཅིག་དགོས་ཡག་དང་། ད་དེ་ཡིན་ཙང་སེམས་ཅན་ཐམས་ཅད་རང་གི་མ་མ་བྱས་པ་མེད་པ་དང་། ད་དྲིན་དྲན་ཟེར་ཡག་དེ་མ་བྱས་པའི་སྐབས་ལ་ཡང་ག་འདྲས་སེ་དྲིན་གྱིས་བསྐྱངས་ཡོད་པ། འགྲོ་བ་ག་འདྲས་ཡིན་པ་ཡིན་ན་ཡང་རང་གི་མ་ལས་ལྷག་པའི་བཀའ་དྲིན་ཆེ་བའི་གཉེན་ཉེ་དུ་གཞན་པ་གང་ཡང་མེད་པ་རེད། གང་ཡིན་ཟེར་ན། ཐོག་མར་ལུས་ཀྱི་ལྕི་བ་སྦྱིན་པ་ནས་བཟུང་སྟེ་ཐ་མ་རང་མགོ་ཐོན་ནས་ཅིག་གི་རང་ཁ་རང་གསོ་བྱེད་མ་ཐུབ་པའི་བར་ལ་ཡང་མུ་མཐུད་ནས་ལོ་ནས་ལོ་བསྟུད་བྱས་བྱམས་སྐྱོང་བྱས་བྱས་མི་ཡི་འགྲོ་བའི་སྤྱི་ཚོགས་ནང་ན་སླེབས་ཐུབ་པ་བཟོ་མཁན་དེ་མ་ཡིན་ཙང་དེའི་བཀའ་དྲིན་ད་བརྗོད་ཀྱིས་མི་ལང་པ་ཞིག་རེད། ད་དེ་འདྲ་བའི་བཀའ་དྲིན་དེ་མ་བྱས་པའི་གནས་སྐབས་སུ་འཆི་བ་དེ་བཤད་མ་དགོས་པ་བྱས་ནས་མ་མ་བྱས་པའི་གནས་སྐབས་སུ་ཡང་སེམས་ཅན་ཙམ་ཡིན་པའི་ཆ་ནས་བཀའ་དྲིན་ཆེ་བ། རང་གི་ལྟོ་གོས་གཏམ་གསུམ་ལ་སོགས་པ། ཚེ་འདི་དང་ཚེ་འདིའི་ད་དགོས་མཁོ་ག་འདྲ་ཞུས་པ་ཡིན་ན་ཡང་སེམས་ཅན་ལ་བརྟེན་ནས་འགྲུབ་པ་མ་གཏོགས་སེམས་ཅན་ལ་ལྟོས་མི་དགོས་པའི་ཚེ་འདིའི་མངོན་འདོད་ཀྱི་བྱ་བ་གང་ཡང་མེད་པ་རེད། ད་ག་ནང་བཞིན་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པར་བློ་སྦྱངས་ནས། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཙམ་ཅིག་བསྲུངས་པ་ཡིན་ན་ཡང་། དེ་ཚོ་ཐམས་ཅད་སེམས་ཅན་ལ་ལྟོས་ནས་བསྲུང་དགོས་ཡ་ཅིག་མ་གཏོགས། སེམས་ཅན་མེད་པ་ཡིན་ན་མི་དགེ་བཅུ་སྤོང་ཚུལ་ཁྲིམས་བསྲུང་ཡ་མེད་པ་རེད། བྱང་ཆུབ་སེམས་དཔའི་བསླབ་པ་བསླབ་པ་ཡིན་ན་ཡང་སེམས་ཅན་ལ་ལྟོས་དགོས། སྔགས་ཀྱི་ལམ་བསླབ་པ་ཡིན་ན་ཡང་སེམས་ཅན་ལ་ལྟོས་དགོས། དེ་འདྲ་ཡིན་ཙང་། ཚེ་འདི་ཡི་བདེ་བ་དང་། སྐྱེ་བ་ཕྱི་མའི་བདེ་བ་དང་། གཏན་གྱི་བདེ་བ། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པ་གང་གི་གནས་སྐབས་སུ་ཡང་དྲིན་ཆེ་བ་ཡིན་ཙང་དེ་འདྲ་བའི་དྲིན་བསམ་པ་དེ་ལ་ད་དྲིན་དྲན་ཁྱད་པར་བ་ཟེར་ནས་འདུག་སེ་ཡིན་པ་རེད། ད་དྲིན་དྲན་ཁྱད་པར་བ་བསམ་ནས་དྲིན་ཆེན་པོ་ཡིན་པ་དེ་དྲིན་དྲན་དང་དྲིན་དྲན་ཁྱད་པར་བ་གཉིས་ལ་བརྟེན་ནས་དྲིན་ཆེན་པོ་ཡིན་པའི་འདུ་ཤེས་དེ་བརྟན་པོ་ཅིག་རྙེད་པ་ཡིན་ན་ཨ་ནི་དྲིན་གཟོ་བའི་བསམ་བློ་དེ་འཁོར་དགོས་རེད། དྲིན་གཟོ་བ་ཟེར་ཡ་དེ། ང་ཚོའི་བོད་པའི་རྒྱུན་ལྡན་གྱི་ངག་སྐད་ཀྱི་ནང་ལ་བཀའ་དྲིན་གསབ་པ། དྲིན་ལན་འཇལ་བ། དྲིན་ལ་དྲིན་ལན་འཇལ་བ། བཀའ་དྲིན་གསབ་པ་ཟེར་འདུག་ཟེར་བ། ཚུར་དྲིན་གྱིས་བསྐྱངས་པ་ཡིན་ཙང་ཕར་ཕན་ཅིག་བཏགས་དགོས་ཡ་དེ། ད་ཕར་བཀའ་དྲིན་འཇལ་བའི་ཚུལ་དེ། ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། ཚུར་བཀའ་དྲིན་བསྐྱངས་པ་ནང་བཞིན་གྱི་ཚེ་འདི་སྣང་གི་བདེ་སྐྱིད་ཙམ་ལ་འགྱུར་ཡའམ། ཡང་མིན་ན་འཁོར་བ་ལས་གྲོལ་བའི་ཐར་པ་ཙམ་ལ་འགྱུར་བ་དེ་ཡིས་བཀའ་དྲིན་ཆ་ཚང་གསབ་ཐུབ་ཀྱི་རེད་པས་ཟེར་ན་གསབ་ཐུབ་ཀྱི་མ་རེད། ད་བཀའ་དྲིན་གསབ་པའི་བྱ་བ་དེ་ག་འདྲས་ཤིག་བྱེད་དགོས་ཀྱི་རེད་ཟེར་ན། གཏན་གྱི་འདུན་མ་སྒྲུབ་པའི་སངས་རྒྱས་གོ་འཕང་ལ་བཀོད་པ་ཅིག་བྱེད་དགོས་པ་རེད། སངས་རྒྱས་ཀྱི་གོ་འཕང་ལ་བཀོད་པ་ལ་ཡང་རང་སངས་རྒྱས་ཀྱི་གོ་འཕང་མ་ཐོབ་པ་ཡིན་ན་གཞན་སངས་རྒྱས་གོ་འཕང་ལ་འགོད་པའི་ཐབས་མེད་པ་ཡིན་ཙང་། དྲིན་གཟོ་གི་བསམ་བློ་དེ་ནས་བྱས་ནས་ཡིད་འོང་གི་བྱམས་པ་དང་སྙིང་རྗེ་དེ་ཚོ་གང་ལོ། གཞན་དོན་དོན་གཉེར་བྱེད་པའི་ཐབས་རེད། གཞན་གྱི་དོན་དོན་དུ་གཉེར་བ། ད་དེ་དང་ཆབས་ཅིག་ཏུ་གཞན་གྱི་དོན་དོན་དུ་གཉེར་བ་དེ་ཡིས་འདས་དྲངས་ཡོང་དུས་གང་ལ་བྱང་ཆུབ་དོན་གཉེར་དེ་དེ་ནས་ཡོང་དགོས་རེད་བ། འོ་དེ་འདྲ་ཡིན་དུས་སྐབས་ལ་ཡ། དྲིན་དྲན་ཁྱད་པར་བསམ། ད་དེའི་རྗེས་ལ། དྲིན་གཟོ་བྱེད། ད་དྲིན་གཟོ་བ་ཟེར་དེ། རང་ལ་དྲིན་གྱིས་བསྐྱངས་པ་ཡིན་ཙང་དྲིན་ལ་དྲིན་ལན་མ་འཇལ་བའམ་བཀའ་དྲིན་མ་གསབ་པ་ཡིན་ན། ཨ་ནི་མ་རབས་ཐ་ཆད་ཀྱི་སྤྱོད་ཚུལ་ཆགས་འགྲོ་གི་ཡོད་པ་ཡིན་ཙང་ངེས་པར་དུ་བཀའ་དྲིན་གསབ་དགོས་ཀྱི་འདུག་བསམ་པའི་བསམ་བློ་སྐྱེ་ཡ་དེ་དྲིན་གཟོ་གི་དམིགས་པ་སྐྱོང་སྟངས་དེ་རེད། ད་དྲིན་གཟོའི་དམིགས་པ་སྐྱོང་བའི་རྗེས་ལ་ཡ། མ་ཡིན་པ་དང་དྲིན་ཆེ་བ་ཡིན་པ། དྲིན་གཟོ་དགོས་ཡོད་པ་ཤེས་པའི་རྗེས་ལ། སེམས་ཅན་ཐམས་ཅད་ལ་ཡ་ཚོར་བ་རབ་ཅིག་འདུ་ཤེས་རབ་ཅིག་ག་འདྲ་ཅིག་ཡོད་པ་རེད་ཅེ་ན། ཡིད་དུ་འོང་བའི་འདུ་ཤེས་དང་། ཉེ་བའི་འདུ་ཤེས། བྱམས་པའི་ཡུལ་རབ་ཅིག་ལ་ཡ་ཅིག་ཡོད་རེད། ད་དེའི་རྗེས་སུ། བཞི་པ། ཡིད་འོང་གི་བྱམས་པ་སྒོམ་ཡ་དེ་རེད། ཡིད་འོང་གི་བྱམས་པ་ཟེར་ཡིད་འོང་གི་བྱམས་པ་སྒོམ་པའི་ཡུལ་དེ། སེམས་ཅན་ཐམས་ཅད་བྱས། ད་ཡིད་འོང་གི་བྱམས་པའི་དམིགས་རྟེན་ར་བ་དེ། སྡིག་པ་དང་བྲལ་བའི་སེམས་ཅན། ཡིད་འོང་གི་བྱམས་པའི་རྣམ་པ་དེ་ག་འདྲ་ཞིག་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་བདེ་བ་དང་འཕྲད་པར་འདོད་པའམ་སྤྲད་པར་འདོད་པའི་འདུན་པ་ཅན་དེ་ཡང་བྱམས་པ་ཟེར་ལབ་དགོས་རེད། དེ་འདྲ་ཡིན་ཙང་མ་ཡིན་པ་དང་དྲིན་ཆེ་བ་ཡིན་པ་དང་། མ་ཡིན་མིན་ལ་མ་ལྟོས་པའི་དྲིན་ཆེ་བ་ཡིན་པ་དང་དྲིན་གསབ་དགོས་ཀྱི་ཡོད་པ་འོ་དེ་བྱས་ཏེ་ཤེས་སོང་ན། ཨ་ནི་དྲིན་གསབ་པའི་ཚུལ་དེ་བདེ་བ་ལ་འགོད་པར་བྱེད་ཡ་ཅིག་རེད། ད་བདེ་བ་ལ་འགོད་པར་བྱེད་པའི་ཆེད་དུ། ད་སེམས་ཅན་ཐམས་ཅད་བདེ་བ་ལ་འགོད་པར་བྱེད་པའི་ཆེད་དུ་ངས་འབད་རྩོལ་བྱེད་ཀྱི་ཡིན་བསམ་པ་དེ་བྱམས་པ་སྒོམ་ཚུལ་དེ་རེད། བྱམས་པ་སྒོམ་པའི་སྐབས་ལ་ཡང་། བཏང་སྙོམས་སྒོམ་པའི་སྐབས་ལ་མདུན་ལ་གསལ་བཏབ་པ་ནང་བཞིན། བྱམས་པ་དང་སྙིང་རྗེ་སྒོམ་པའི་སྐབས་ལ་ཡང་དགྲ་གཉེན་བར་གསུམ་གྱི་སྣང་བ་བཞག་ནས། རྣམ་པ་ཡིད་ལ་བྱེད་པ་དེ་བཞག་ནས། གཉེན་ལ་ཡང་ཐོག་མ་བྱེད། དེ་ནས་གཉིས་པ་དེ་ལ་ཡང་བར་མ་དེ་བྱེད། དེ་ནས་ཐ་མ་དེ་ལ་དགྲ་ལ་སྒོམ་ཡག་གི་རིམ་པ་རབ་འདུག་སེ་རེད། དེ་བྱེད་པའི་སྐབས་ལ་ཡང་ལྕི་དཀའ་སླ་གི་ཁྱད་པར་ཡོད་པའི་དབང་གིས་ཐོག་མ་གཉེན་ལ་བསྒོམས་ནས་ལྕི་སླ་བ་དང་། དེ་དེའི་རྗེས་སུ་བར་མ་ལ་བསྒོམས་ནས་ལྕི་སླ་བ་དང་། དེའི་རྗེས་སུ་དགྲ་ལ་བསྒོམས་པ་ཡིན་ན་གཉེན་དང་བར་མ་ལ་བསྒོམས་པའི་བློ་དེས་དགྲ་ལ་ཡང་གཅིག་གྱུར་གྱི་བྱམས་པའི་སེམས་དང་སྙིང་རྗེའི་སེམས་བཞག་ཐུབ་ཡག་གི་ནུས་པ་དེ་རྙེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒོམ་པའི་རིམ་པ་དེ་སྙིང་རྗེ་དང་བྱམས་པ་གཉིས་ཆ་ལོ། ཡིད་འོང་གི་བྱམས་པ་དང་སྙིང་རྗེ་གཉིས་ཆ་ལོ་སྒོམ་ཚུལ་ད་ག་རང་རེད། ཐོག་མ་གཉེན་ལ་སྒོམ། དེ་ནས་བར་མ་ལ་སྒོམ། དེ་ནས་དགྲ་ལ་སྒོམ་བྱས། དེ་ནས་དགྲ་ལ་ཡང་སྙིང་རྗེ་དང་བྱམས་པ་འབད་མེད་དུ་སྐྱེ་བའི་སྐབས་སླེབས་པའི་སྐབས་ལ་ཡ། ད་བྱམས་པ་དང་སྙིང་རྗེའི་རྩོལ་བཅས་ཀྱི་མྱོང་བ་ཐོན་པ་ཟེར་ནས་མི་འདུག་ད་བྱམས་པ་དང་སྙིང་རྗེའི་བློ་ལ་གོམས་པ་འདྲ་བོ་ཅིག་ཆགས་ཡོང་དགོས་པ་རེད། ད་བྱམས་པ་དང་སྙིང་རྗེའི་བློ་ལ་ཡ་གོམས་པ་ཡག་པོ་ཞིག་ཆགས་སོང་པ་ཡིན་ན། ད་སྙིང་རྗེ་གིས་ག་རེ་འདོད་དགོས་པ་རེད་ཅེ་ན། སེམས་ཐམས་ཅད་སྡུག་བསྔལ་ལས་བྲལ་བར་འདོད་དགོས་པ་རེད། སྡུག་བསྔལ་ལས་བྲལ་བར་འདོད་པ་དང་དྲིན་གཟོ་དང་ཆབས་ཅིག་བྱེད་དུས་སྐབས་ལ་སྡུག་བསྔལ་ལས་བསྒྲལ་བར་འདོད་པ། སྡུག་བསྔལ་ལས་བསྒྲལ་བར་བྱེད་དགོས་འདུག་བསམ་པ་དེ་བློ་དེ་གཅིག་པ་རེད། བྱམས་པའི་བློ་ལ་གོམས་པའི་རྗེས་ལ་ཡང་བྱམས་པའི་བློ་དེ་གི་ཐ་མའི་མཇུག་སྡོམ་འདྲ་པོ་ག་རེ་ཡོད་རེད་ཅེ་ན། བདེ་བ་དང་འཕྲད་པར་བྱེད་ཡ་དེ་རེད། ད་སེམས་ཅན་ཐམས་ཅད་བདེ་བ་དང་འཕྲད་པར་བྱེད་པ་དང་སྡུག་བསྔལ་ལས་བྲལ་བར་བྱེད་པ་དེ་རང་གི་ལས་འགན་ཡིན་པ་སོང་ཙང་། ད་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་དེ། ད་ད་ལྟ་གོང་དུ་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་དེ་བཞི་པོ་དེ་བསྒོམས་པ་ལ་བརྟེན་ནས། ད་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་དེ། བློ་དེ་བཞི་ཡི་གྲུབ་འབྲས་རབ་དེ་རེད། བློ་དེ་བཞི་བསྐྱངས་པའི་གྲུབ་འབྲས་དེ། མ་ཡིན་པ་ཤེས། དྲིན་ཆེ་བ་ཤེས། དྲིན་གཟོ་དགོས་པ་ཤེས། ཨ་ནི་དྲིན་གཟོ་སྟངས་དེ་བདེ་བ་དང་ལྡན་པར་བྱེད་ཡ་དང་སྡུག་བསྔལ་དང་བྲལ་བར་བྱེད་ཡ། བདེ་བ་ལ་སྦྱར་ཡ་དང་སྡུག་བསྔལ་དང་བྲལ་ཡ་གཉིས་པོ་བྱས་པ་ཡིན་ན་སྡུག་བསྔལ་དང་བྲལ་ཡ་དེ་གལ་ཆེ་བ་རེད། ཛ་དྲག་རབ་ཆེ་བ་རེད། དེ་འདྲ་ཡིན་ཙང་སྡུག་བསྔལ་ལས་བྲལ་འདོད་ཀྱི་སྙིང་རྗེ། གཉེན་དང་བར་མ་དང་དགྲ་བཅས་པ་ཐམས་ཅད་ལ་སྦྱང་བའི་རྗེས་ལ། ཨ་ནི་སེམས་ཅན་རང་གིས་ཤེས་པ་དང་མ་ཤེས་པའི་སེམས་ཅན་ཡོད་དོ་ཅོག་སེམས་ཅན་ཐམས་ཅད་དམིགས་འོག་ཏུ་ཆུད་པའི་སྐབས་ལ་ཡང་དེ་འདྲ་བའི་སྙིང་རྗེ་དེ་སྙིང་རྗེ་ཆེན་པོ་ཟེར་ཡ་ཆགས་འགྲོ་བ་རེད། སེམས་ཅན་ཐམས་ཅད་ད་ལྟ་ལས་དང་པོ་བའི་གྲངས་ཀ་དང་མཐའ་མཚམས་དེ་ཤེས་ཐུབ་ཡ་ཡོད་མ་རེད་དེ། ཡིན་ནའི་བསམ་བློའི་ནང་ལ་སེམས་ཅན་གཅིག་ཀྱང་མ་ལུས་པའི་འདུ་ཤེས། གཅིག་ཀྱང་ཟུར་དུ་དབྱེ་བ་འབྱེད་རྒྱུ་མེད་པའི་འདུ་ཤེས། དགྲ་ཡི་དྭངས་མ་ནས་བཟུང་སྟེ་གཉེན་གྱི་དྭངས་མའི་བར་དུ་ཐམས་ཅད་སྙིང་རྗེའི་ཡུལ་དུ་བཞག་པ་དེ་ལ་ད་སྙིང་རྗེ་ཆེན་པོའི་སྒོམ་སྟངས་རབ་དེ་རེད། ད་དེ་འདྲ་བའི་སྙིང་རྗེ་སྒོམ་པའི་སྐབས་ལ་ཡ་སེམས་ཅན་སྡུག་བསྔལ་གྱིས་མནར་ཚུལ་དེ་མཐོང་དགོས་ཡ་དང་། སྡུག་བསྔལ་གྱིས་མནར་ཚུལ་མཐོང་བའི་ཐོག་ནས་ཨ་ནི་སྡུག་བསྔལ་དེ་ལས་བསྒྲལ་བའི་འདུན་པ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ཙང་། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་སྐྱེས་བུ་འབྲིང་གི་སྐབས་ལ་སྒོམ་བཞག་པ་དེ་སྐབས་འདི་ལ་ཡ་ད་ཕན་ཐོགས་དགོས་པ་རེད། བྱས་ཙང་ངེས་འབྱུང་གི་བསམ་པ་རྣམ་པར་དག་པ་ཅིག་རང་ཉིད་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་ངེས་འབྱུང་གི་བསམ་པ་རྣམ་པར་དག་པ་ཅིག་མེད་པ་ཡིན་ན། སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་ཆེན་པོ་ཚད་དང་ལྡན་པ་ཅིག་ཡོང་ཡ་ཁག་པོ་རེད། དེ་ཡིན་ཙང་སྐྱེས་བུ་གསུམ་གྱི་ལམ་རིམ་པ་མཐར་ཆགས་སུ་འགྲོ་དགོས་ཡ་གི་རྒྱུ་མཚན་དེ་རེད། སྤྱིར་འཁོར་བའི་སྡུག་བསྔལ་སྒྲུང་གི་ཅ་ལག་གྲངས་ཀ་བརྒྱབ་པ་ནང་བཞིན་སྡུག་བསྔལ་བརྒྱད་ཡོད་རེད། སྡུག་བསྔལ་དྲུག་ཡོད་རེད། སྡུག་བསྔལ་གསུམ་ཡོད་རེད་ཟེར་ཁོ་གྲངས་ཀ་བརྒྱབ་ཚར་བའི་སྡུག་བསྔལ་དེ་ རང་སྟེང་དུ་འབབ་པའི་འདུ་ཤེས་ཀྱི་ཐོག་ནས་མི་འདོད་པ་དང་ཞེད་སྣང་དེ་ཡོང་གི་མ་རེད། ད་གྲངས་ཀ་བརྒྱབ་བསྡད་པའི་བཟོ་འདྲ་ཅིག་རང་རེད། མཚན་ཉིད་པ་ཚོ་གིས་མཚན་ཉིད་ཀྱི་བྱ་བའི་སྐབས་ལ་ཡ། མཚན་ཉིད་ཀྱི་རྗེས་ལ་དབྱེ་བ་ཟེར་ཏེ་དབྱེ་བ་གྲངས་ཀ་བརྒྱབ་ཡ་དེ་གང་གས་ཤེས་ཀྱི་རེད་དེ། གྲངས་ཀ་བརྒྱབ་བཞག་པའི་དབྱེ་བ་དེ་བྱས་ཏེ་རྒྱུད་ལ་སྦྱར་ནས་རང་གི་བློ་ལ་ཁྱད་པར་འགྲོ་ཡག་གི་བྱ་བ་དེ་ད་ལམ་གྱི་རིམ་པ་ལ་སོགས་པ་ལ་བརྟེན་ནས་བསྒོམས་ན་མ་གཏོགས་ཡོང་གི་མི་འདུག་བ། དེ་ཡིན་ཙང་ངེས་འབྱུང་གི་བསམ་པ་སྐྱེ་བའི་སྐབས་ལ་ཡང་སྡུག་བསྔལ་བརྒྱད་དང་སྡུག་བསྔལ་དྲུག་དང་སྡུག་བསྔལ་གསུམ་ལ་སོགས་པ་བསམ་ནས་དེས་མནར་བའི་ངང་ཚུལ་རང་གིས་ཉམས་སུ་མྱོང་། དེ་འདྲ་ཡིན་ཙང་ད་སྐད་ཅིག་གཅིག་ཀྱང་སྡུག་བསྔལ་དེ་བཟོད་པ་མི་འདུག་བསམ་པ་འདྲ་བོ་ཅིག་སླེབས་དུས་སྐབས་ལ་ད་ངེས་འབྱུང་གི་བསམ་པ་སྐྱེ་བའི་ཚད་རེ་ཅིག་རེད་བ། བྱས་ཙང་དེ་ལས་ཐར་པ་དོན་གཉེར་བྱེད། ད་དེ་བྱེད་དུས་ངེས་འབྱུང་གི་བསམ་པ་ཚད་དང་ལྡན་པ་ཅིག་ཡོད་པ་ཡིན་ན། ངེས་འབྱུང་གི་བསམ་པ་དེ་ཡིས་སེམས་ཅན་སྡུག་བསྔལ་མཐོང་བའི། ག་རེ་ཟེར། རང་ཉིད་ཀྱི་སྡུག་བསྔལ་མཐོང་བའི་བློ་དེ་གསལ་པོ་ཞེ་པོ་ཅིག་ཡོད་རེད། ད་རང་ཉིད་སྡུག་བསྔལ་མཐོང་བའི་བློ་དེ་གསལ་པོ་ཆགས་དུས་སྐབས་ལ་རང་ལ་ཇི་ལྟར་ཡོད་པའི་སྡུག་བསྔལ་བརྒྱད་དང་དྲུག་དང་གསུམ་ལ་སོགས་པ་བཅས་ཏེ་རང་ཉིད་ཇི་ལྟར་སྣང་བའི་ཚུལ་དེ་བློ་ལ་ཡོད་དུས་སྐབས་ལ་དེ་སེམས་ཅན་ལ་ཕར་ཁ་སྤོས་ནས་སྒོམ་ཡག་དེ་ལས་སླ་པོ་ཆགས་དགོས་པ་རེད། བྱས་ཙང་རྗེ་རིན་པོ་ཆེ་རང་སྡུག་བསྔལ་གྱིས་མནར་བ་ལ་བ་སྤུ་གཡོ་འགུལ་ཙམ་མེད་པས། ཨ་ནི་སེམས་ཅན་སྡུག་བསྔལ་མནར་བ་ལ་སྙིང་རྗེ་ག་ནས་སྐྱེ་གི་རེད་གསུངས་བཀའ་བཀྱོན་གནང་ཡ་དེ་བདེན་པ་རང་རེད། དེ་འདྲ་ཡིན་ཚུལ་སྐབས་ལ་ཡ། ངེས་འབྱུང་གི་བསམ་པ་དེ་སྙིང་རྗེ་ཆེན་པོ་དང་བྱང་ཆུབ་སེམས་རྒྱུད་ལ་སྐྱེ་བའི་ཐབས་ཁྱད་པར་ཅན་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་བའི་འཁོར་བ་མཐའ་དག་ལ་དམིགས་པའི་ངེས་འབྱུང་གི་བསམ་པ་སྐྱེ་བ་ལ་ཡ། ངན་སོང་གི་སྡུག་བསྔལ་ལ་དམིགས་པའི་ངེས་འབྱུང་གི་བསམ་པ་སྐྱེ་བ་དེ་སྔོན་དུ་འགྲོ་ཡ་དེ་སྟབས་བདེ་པོ་ཡོད་རེད། དེ་ཡིན་ཙང་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་གྱི་རང་བློ་སྦྱང་ཡའི་སྐབས་ལ་ངན་སོང་གི་སྡུག་བསྔལ་ལ་སོགས་པ་ལ་བརྟེན་ནས་ཡིད་འབྱུང་བར་བྱེད། དེ་ནས་སྐྱེས་བུ་འབྲིང་དང་ཐུན་མོང་ལམ་གྱི་རང་བློ་སྦྱང་ཡའི་སྐབས་ལ་འཁོར་བ་སྤྱིའི་སྡུག་བསྔལ་བྱེ་བྲག་གི་སྡུག་བསྔལ་ལ་བརྟེན་ནས་ཡིད་འབྱུང་བར་བྱེད། ད་དེ་འདྲ་བའི་ཡིད་འབྱུང་བའི་གཞི་དེ་སེམས་ཅན་ཐམས་ཅད་ལ་སྦྱར་ཡོང་དུས་སྐབས་ལ། ད་ཡིད་འབྱུང་བ་ཙམ་དུ་མ་ཟད་པའི་སྙིང་རྗེ་སྐྱེ་བའི་རྒྱུ་ཆགས་ཀྱི་རེད་བ། སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་སྐྱེ་ཡ་བྱེད། ད་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་སྙིང་རྗེ་དེ་ཡིས་ག་རེ་དྲང་གི་ཡོད་རེད་ཟེར་ན། ལྷག་པའི་བསམ་པ་ཟེར། ཉན་ཐོས་དང་རང་སངས་རྒྱས་སོགས་ཀྱིས་སྐྱེད་མ་ཐུབ་པའི་ཐེག་པ་དམན་པ་ལས་ལྷག་པའི་བསམ་པ་དེ་ག་རེ་རེད་ཟེར་ན། སྡུག་བསྔལ་ལས་བྲལ་བ་བདག་གིས་བྱའོ་སྙམ་པའི། སྡུག་བསྔལ་ལས་བྲལ་བའི་བྱ་བ་དེ་རང་གི་ཁུར་དུ་བབས་པ་ཡིན་པ་ཅིག་བསམ་བློ་བཏང་ནས་རང་སྟེང་དུ་བླང་ཡ་དེ་དེ་ལ་ཡང་ལྷག་བསམ་ཟེར་གྱི་ཡོད་རེད། སྙིང་རྗེ་ཙམ་པོ་བ་དང་བྱམས་པ་ཙམ་པོ་བ་ཉན་རང་གི་རྒྱུད་ལ་ཡོད་རེད། རེད་དེ་ཡིན་ན་ཡང་ཉན་རང་གི་རྒྱུད་ལ་ཡོད་པའི་སྙིང་རྗེ་དང་བྱམས་པ་དེ་ཚོས་སྙིང་རྗེ་ཆེན་པོ་དང་བྱམས་པ་ཆེན་པོ་གོ་མི་ཆོད་པ་དང་། དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་འདྲེན་མི་ནུས་པ་དེ་ག་རེ་རེད་ཅེ་ན། སྡུག་བསྔལ་ལས་བསྒྲལ་བའི་བྱ་བ་དང་བདེ་བ་ལ་འགོད་པའི་བྱ་བ་དེ་ངས་བྱེད་ཀྱི་ཡིན་བསམ་པའི་རང་གི་སྟེང་དུ་བླངས་པའི་དེ་ཡི་དམ་བཅའ་དེ་མེད་པ་ཡིན་ཙང་། ཨ་ནི་བྱམས་པ་དང་སྙིང་རྗེ་དེ་ཚོ་ཡང་ཙམ་པོ་བ་ཞིག་ཆགས་འགྲོ་གི་རེད། ད་རང་གི་སྟེང་དུ་ལེན་དགོས་ཡ་དེ་ག་རེ་རེད་ཟེར་ན། རང་ཉིད་ད་ལྟའི་ཚེ་འདིའི་གནས་སྐབས་སུ་སྐྱེ་བ་མང་པོའི་རིང་ལ་མ་ཐོབ་པའི་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་མི་ལུས་ཕུན་སུམ་ཚོགས་པ་ཞིག་ཐོབ། སངས་རྒྱས་ཀྱི་བསྟན་པ་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པའི་བསྟན་པ་དང་མཇལ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་། རང་གི་ངོས་ནས་ཀྱང་ཆོས་བྱེད་ཡ་དང་བླང་དོར་བྱེད་ཡ་གི་ནུས་པ་ཕྲན་བུ་ཡོད་པའི་སྐབས་དེ་ལ་ཡ། ད་ལྟའི་གནས་སྐབས་སུ་སྡུག་བསྔལ་གྱིས་མནར་བའི་སེམས་ཅན་ཐམས་ཅད་ལས་རང་ཉིད་ཀྱི་གོ་སྐབས་དེ་བཟང་བ་དང་ཡག་ག་རེ་བྱས་པ་རེད། དེ་ཡིན་དུས་སྐབས་ལ་ད་རང་ཉིད་གོ་སྐབས་བཟང་ཤོས་ཡིན་པ་ཡིན་པའི་ཆ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྒྲོལ་བའི་ཁུར་དེ་རང་གིས་ལེན་པ་མ་གཏོགས། ད་དེ་སྡུག་བསྔལ་བྲལ་བར་ཤོག་ཟེར་ནས་སྨོན་ལམ་བརྒྱབ་ནས་བསྡད་པའི་ཕན་ཐོགས་གང་ཡང་ཡོད་མ་རེད། སྡུག་བསྔལ་བྲལ་བར་བྱེད་ཡག་གི་མི་གཞན་པ་གཅིག་ལ་རོགས་བཅོལ་ཡ་དང་སྐྱབས་བཅོལ་ཡ་དེ་འདྲའི་གང་ཡང་ཡོད་མ་རེད། བྱས་པའི་ཕན་ཐོགས་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་སྡུག་བསྔལ་ལས་བསྒྲལ་བ་དང་བདེ་བ་དང་བྲལ་བ་བདག་གིས་བྱའོ་སྙམ་པའི་བློ་དེ་ལ་ལྷག་བསམ་ཟེར་ལབ་དགོས་རེད། དེ་ལྷག་བསམ་དེ་སྙིང་རྗེ་ཆེན་པོའི་མཇུག་འབྲས་དེ་རེད། སྙིང་རྗེ་ཆེན་པོའི་སྡུག་བསྔལ་ལས་བྲལ་འདོད་བཟོད་གླགས་མེད་པ་ཅིག་ སྐྱེ་བའི་སྐབས་ལ་ཡ་ད་སྡུག་བསྔལ་ལས་བྲལ་བར་ཤོག་ཅིག་བྱས་ནས་སྨོན་ལམ་བརྒྱབ་ནས་བྲལ་ཐུབ་ཡ་མེད་པ་ཡིན་ཙང་། ད་སྡུག་བསྔལ་ལས་བྲལ་ཐབས་བྱེད་མཁན་ཅིག་དགོས་འདུག་ཐབས་བྱེད་མཁན་དེ་ད་ད་ལྟ་ང་ལ་རང་གི་ཁུར་ལ་བབས་བཞག་བསམ། རང་གི་གནས་བབ་དེ་བཏོན་ནས་རང་ཁུར་ལ་བབས་པ་དེ་ཤེས་བྱས། ཨ་ནི་རང་ཁུར་ལེན་པ་དེ་ལ་ཡ་ལྷག་བསམ་ཟེར་བ་རེད། ད་ལྷག་བསམ་དེ་ག་རེ་དྲངས་ཡོང་དགོས་རེད་ཟེར་ན། གཞན་དོན་དོན་གཉེར་གྱི་བློ་དེ་དྲངས་ཡོང་དགོས་རེད། གཞན་དོན་བདག་གིས་བྱེད་ཀྱི་ཡིན་བསམ་པའི་བློ་དེའི་དོན་དུ་གཉེར་བྱ་གཙོ་བོ་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་བསྒྲལ་ནས་སངས་རྒྱས་ཀྱི་གོ་འཕང་ལ་འགོད་པའི་བྱ་བ་དེ་ངས་བྱེད་ཀྱི་ཡིན་བསམ་པའི་ལྷག་བསམ་གྱི་དེ་སླེབས་དུས་སྐབས་ལ་ཡ། གཞན་དོན་དོན་གཉེར་གྱི་འདུན་པ་ཟེར་ཡ་དེ་སླེབས་པ་རེད། ད་དེ་འདྲ་བའི་གཞན་དོན་གྱི་འདུན་པ་སླེབས་པའི་སྐབས་ལ། ད་དེ་ཡིས་སེམས་ཅན་ཐམས་ཅད་སྡུག་བསྔལ་ནས་བྲལ་བ་དང་བདེ་བ་ལ་འགོད་པའི་བྱ་བ་དེ་ངས་བྱེད་ཐུབ་ས་རེད་པས། ད་བྱེད་པ་ཁས་བླངས་པ་ལ་ཡ་དེ་བྱེད་ཐུབ་པ་ཅིག་དགོས་རེད་པས། བྱེད་ཐུབ་ས་རེད་པས་ཟེར་བརྟག་དཔྱད་བྱེད་པའི་སྐབས་ལ། ད་ལྟ་རང་དོན་ཡང་མཐར་མ་ཕྱིན་པ་ཡིན་ཙང་། སེམས་ཅན་གཅིག་གི་དོན་ཡང་མཐར་ཕྱིན་པ་ཅིག་བྱེད་ཐུབ་ཡག་གི་ནུས་པ་དང་གོ་སྐབས་གཏན་ནས་མེད་པ་རེད། དེ་ཡིན་ཙང་། ད་སེམས་ཅན་ཐམས་ཅད་དོན་བྱེད་ཐུབ་མཁན། སེམས་ཅན་ཐམས་ཅད་བདེ་བ་ལ་འགོད་པ། སྡུག་བསྔལ་ལས་བྲལ་བའི་ཐབས་བྱེད་ཐུབ་མཁན་ཅིག་གི་ནུས་པ་དེ་ག་པར་ཡོད་རེད་ཟེར་ན། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བརྙེས་པའི་སངས་རྒྱས་ཀྱི་གོ་འཕང་དེ་ལ་ཡོད་བསྡད་རེད། དེ་ཡིན་ཙང་དེ་ཡིས་གཞན་དོན་སྒྲུབ་པའི་ཡན་ལག་ལ་ཡ་གཞན་དོན་འདུན་པའི་བློ་དེས་བྱང་ཆུབ་འདུན་པའི་བློ་དེ་ཡང་དྲངས་ཡོང་རེད། ད་གཞན་དོན་འདུན་པ་དང་བྱང་ཆུབ་འདུན་པ། བྱང་ཆུབ་འདུན་པའི་བློ་གཉིས་དང་མཚུངས་ལྡན་དུ་གྱུར་པའི་གཙོ་བོའི་སེམས་དེ་ལ་ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་ན། ད་ང་ཚོས་སེམས་བསྐྱེད་པ་ནི་གཞན་དོན་ཕྱིར། གཞན་དོན་དོན་དུ་གཉེར་བའི་བློ་དེ་ཡིས་བྱང་ཆུབ་དོན་དུ་གཉེར་བའི་བློ་དེ་དྲངས། བྱང་ཆུབ་དོན་དུ་གཉེར་བའི་བློ་དང་གཞན་དོན་དོན་གཉེར་བའི་བློ་གཉིས་ཀྱིས་རྒྱབ་ཕྱོགས་པའི་ད་སེམས་དེ་ལ་ཐེག་ཆེན་སེམས་བསྐྱེད་ཟེར་ན། ད་གང་ཅི་དེ་ཡིས་ག་རེ་འདོད་དགོས་པ་རེད་ཅེ་ན། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སྐུ་བཞིའི་བདག་ཉིད་ཅན་གྱི་སངས་རྒྱས་ཀྱི་གོ་འཕང་དེ་ངས་ཐོབ་པར་བྱེད་ཀྱི་ཡིན་བསམ་པའི་དམ་བཅའ་དེ་རེད། དེ་འདྲ་བའི་དམ་བཅའ་དེ་ལ་ཡ་ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་ལབ་དགོས་རེད། འོ་འདུག་བྱས་ནས། མན་ངག་བདུན་གྱི་སྒོ་ནས་བློ་སྦྱང་བའི་རིམ་པ་ལ་སྒོམ་ཚུལ་ར་བ་དེ་མར་བང་བསྒྲིགས་པ་ཡིན་ན་དེ་འདྲ་ཞིག་རེད། གོང་དུ་ཞུས་པ་ནང་བཞིན་སྐྱེས་བུ་ཆུང་འབྲིང་དང་ཐུན་མོང་ལམ་གྱི་རིམ་པ་ལ་བློ་ལེགས་པར་སྦྱངས་མེད་པ་ཞིག་དང་། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་བརྟེན་པའི་རྩ་བ་དད་པ་སྦྱངས་པ་དང་བཀའ་དྲིན་རྗེས་སུ་དྲན་པའི་གུས་པ་ཆེན་པོ་བྱས་ཏེ་བློ་ཡག་པོ་ཞིག་བྱས་མེད་པ་ཡིན་ན། མཆོང་རྒྱག་བརྒྱབ་ནས་ཐོད་རྒལ་ལ་ཡ་བྱང་ཆུབ་སེམས་སྒོམ་ཡག་གི་ཐབས་ཤེས་བྱས་པ་ཡིན་ན་ཡང་སྐྱེ་ཐུབ་ཡག་ཡོད་མ་རེད། དེ་འདྲ་ཡིན་ཙང་གཞན་གྱི་མཐུ་ལ་བརྟེན་དགོས་པ་དང་། ལམ་གྱི་རིམ་པ་བང་བསྒྲིགས་ནས་ཡོང་དགོས་ཡག་དེ་གལ་ཆེན་པོ་རེད། བཤེས་གཉེན་བསྟེན་པའི་བློ་དེ་ཡག་པོ་ཅིག་འབྱོངས་པ་ཡིན་ན། ཨ་ནི་དེའི་རྗེས་ལ་ཡ་ལམ་གྱི་རིམ་པའི་ཉམས་རྟོགས་གཞན་པ་དེ་བྱས་ཏེ། ས་བཅད་གཞན་པ་བྱས་ཏེ་བློ་ལ་སྐྱེ་ཡག་ལ་ཞེ་དྲག་གི་ལས་སླ་ཡོད་རེད། ཕྱིན་ཅི་མ་ལོག་པའི་བློ་བདེ་བླག་ཏུ་སྐྱེ་ཐུབ་ཡག་དང་། ཕྱིན་ཅི་ལོག་པའི་བློ་མྱུར་དུ་འགག་ཐུབ་ཡག་གི་ཁྱད་པར་ཅིག་ཡོང་གི་རེད། ད་དེ་ཡི་མན་ངག་བདུན་ལ། མན་ངག་རྒྱུ་འབྲས་བདུན་ལ་བརྟེན་པའི་བྱང་ཆུབ་སེམས་སྐྱེ་ཚུལ་དེ་མདོར་བསྡུས་དེ་འདྲ་ཞིག་འགྲིག་པ་བྱེད། ད་གཉིས་པ། ཞི་བ་ལྷ་ནས་བརྒྱུད་པའི་བདག་གཞན་མཉམ་བརྗེའི་སྒོ་ནས། སྤྱིར་བཏང་ད་ཀླུ་སྒྲུབ་ནས་བརྒྱུད་པ། ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་ནས་གསུངས་པའི་དུས་སུ་རེད། དེ་ནས་མར་ད་རྗེས་སུ་རྒྱས་པར་མཛད་མཁན་དེ་ཞི་བ་ལྷ་གིས་སྤྱོད་འཇུག་བརྩམས་པ་ནས་བྱས་ནས་ཡོངས་གྲགས་ཆེ་བ་རུ་བྱུང་བ་རེད་པ། ལས་ཉོན་གཅིག་པུ་ནོར་བུ་རྒྱ་མཚོ་དེ། དེ་ཕལ་ཆེར་བྱང་སེམས་དབང་རྣོན་གྱི་དབང་དུ་བྱས་པ་དེ་འདྲ་ཡིན་པ་རེད། ད་དེ་འདྲ་བའི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་བའི་རིམ་པ་དེ་ལ་ག་འདྲས་བྱས་ནས་སྒོམ་པའི་རིམ་པ་ཞིག་ག་རེ་བྱས་པ་རེད་ཟེར་ན། ཐོག་མར་སྒོམ་པའི་རིམ་པ་དེ་རྒྱུ་འབྲས་མན་ངག་བདུན་དང་འདྲ་པོ་རེད། ཐོག་མར་བཏང་སྙོམས་སྒོམ་ཡག་དེ་བྱས། བཏང་སྙོམས་སྒོམ་པའི་ཚུལ་དེ་རྒྱུ་འབྲས་བདུན་སྐབས་ལ་ཞུས་ཟིན་པ་ནང་བཞིན་བྱས་ནས་བཏང་སྙོམས་བློ་སྦྱང་ཡག་བྱས། དཔེར་ན་མན་ངག་བདུན་གྱི་རིམ་པ་ལ་ཐོག་མར་བློ་སྦྱང་། དེའི་མྱོང་བ་ར་བ་དགའ་རབ་སྐྱེས་པའི་སྐབས་ལ་ཡ། དེའི་ཐོག་ལ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་དེ་ སྣོན་པ་བརྒྱབ་པའི་བཟོ་འདྲ་ཅིག་ཡིན་པ་ཡིན་ན། ད་བཏང་སྙོམས་སྒོམ་ཟིན་པ་ཡིན་ཙང་ད་ག་རང་བསྐྱར་དུ་གསལ་བཏབ་ཡ་ཙམ་གྱིས་མ་གཏོགས་དམིགས་བསལ་སྒོམ་དགོས་ཡ་མེད་པ་རེད། ད་ཡང་ཁ་ཤས་ཡིས་སྨྲེ་སྔགས་འདོན་དང་བདག་གཞན་མཉམ་བརྗེ་མཉམ་དུ་བྱས་ནས་སྒོམ་མཁན་དེ་འདྲས་ཡོད་རེད། དེ་བྱས་ཡིན་ན་ད་བཏང་སྙོམས་ཀྱི་རིམ་པ་དེ་གཅིག་གིས་འཐུས་པ་རེད། ཁ་ཤས་ཡང་སྒོམ་པའི་སྐབས་ལ་ཐོག་མར་སྨྲེ་སྔགས་འདོན་གྱི་སྒོ་ནས་སྒོམ། ཨ་ནི་དེའི་རྗེས་ལ་ཡ་བདག་གཞན་མཉམ་བརྗེའི་སྒོ་ནས་སྒོམ། འོ་འདུག་བྱས་པའི་ཚུལ་ཡང་ཡོད་རེད། དེ་འདྲ་ཡིན་པ་ཡིན་ན་ཡང་བཏང་སྙོམས་དེ་སྔོན་དུ་ཕྱིན་ཟིན་པ་ཡིན་ན་ད་གསོས་བཏབ་ཙམ་གྱིས་མ་གཏོགས་ཀྱི་དམིགས་བསལ་ད་དགོས་ཡ་མེད་པ་འདུག་སེ་རེད། ད་དེ་སྒོམ་པའི་ཚུལ་ག་རེ་རེད་ཟེར་ན། དང་པོ་བདག་གཞན་མཉམ་པ་བསམ་དགོས་པ་རེད། བདག་གཞན་མཉམ་པ་བསམ་པའི་རྗེས་ལ་ཡ། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཉིས་པ་ར་བ་དེ་ཡོང་གི་རེད། དེ་ནས་གསུམ་པ་ར་བ་དེ་གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ། དེ་ནས་བདག་གཞན་བརྗེ་བ་དངོས། ད་ས་བཅད་ར་བ་བྱས་པ་ཡིན་ན་བདག་གཞན་མཉམ་པ། རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ་པ། བདག་གཞན་བརྗེ་བ། ད་བདག་གཞན་བརྗེ་བ་དེའི་སྐབས་ལ། སེམས་བསྐྱེད་བརྗེ་བ་དེ་ད་མཉམ་དུ་རབ་བྱེད་རེད། བདག་གཞན་བརྗེ་བའི་ནང་ལོགས་ལ་ལྷག་བསམ་ཡང་ཚུད་དེ་ཡོད་རེད། སེམས་བསྐྱེད་ཡང་ཚུད་དེ་ཡོད་རེད། བདག་གཞན་བརྗེ་བའི་གནས་སྐབས་ལ་ཡང་དོན་གཉེར་གྱི་འདུན་པ་གཉིས་ཆར་དེ་སླེབས་ཟིན་པ་རེད། འོ་དེ་འདྲ་ཡིན་ཙང་། རང་གཅེས་འཛིན་སྐྱོན་སྒོ་དུ་མ་ནས་བསམ་པ་དང་། གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ་པ། བདག་གཞན་མཉམ་པ་བདག་གཞན་བརྗེ་བ་བྱས་ནས་བདག་གཞན་མཉམ་པ་སྒོམ་ཡག་དེ། སྐྱོན་དང་ཡོན་ཏན་བསམ་པའི་རྗེས་ལ་སྒོམ་པའི་ཚུལ་གཅིག་དང་། ཡང་། བློ་སྦྱོང་དོན་བདུན་མ་དང་དེ་ཚོ་ནང་ལ་བང་རིམ་སྒྲིག་སྟངས་དེ། བདག་གཞན་མཉམ་པ་དེ་སྔོན་ལ་བསྒོམས་ནས། དེའི་རྗེས་ལ་རང་གཅེས་འཛིན་སྐྱོན་སྒོ་དུ་མ་ནས་བསམ་པ་དང་གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ་པ་དེ་ཡོང་ཡག་གི་ཚུལ་བྱས་ཡོད་རེད། ད་ལྟ་ཁྱེད་རང་ཚོའི་ཕྱག་ལ་ཡོད་པའི་ཕྱག་དཔེ་དེའི་ནང་ལ། བདག་གཞན་མཉམ་པ་དེ་སྐྱོན་དང་ཡོན་ཏན་བསྒོམས་པའི་རྗེས་ལ་ཡ་བདག་གཞན་མཉམ་པ་དེ་ཕལ་ཆེར་ས་བཅད་རྗེས་ལ་སླེབས་ཀྱི་ཡོད་བསམ་པ་རེ་བྱོས། ཡིན་ན་དེ་ཁྱད་པར་གང་ཡང་མི་འདུག་ད་གྲགས་ཆེ་བ་རེད་པ་དེ་བདག་གཞན་མཉམ་པ་ཐོག་མར་སྒོམ་ཚུལ་དེ་བཏང་སྙོམས་སྒོམ་པའི་ཚུལ་གྱི་སྐབས་ལ་ག་རེ་ཅིག་འགྲོ་ཟིན་པ་ཅིག་རེད། བླ་མ་མཆོད་པའི་ནང་ལ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཚུལ་བཤད་པའི་སྐབས་ལ། སྡུག་བསྔལ་ཕྲ་མོ་ཙམ་ཡང་མི་འདོད་ཅིང་། འདི་ལ་ནམ་ཡང་ཆོག་ཤེས་མེད་པ་ནི། བདག་དང་གཞན་ལ་ཁྱད་པར་ཡོད་མིན་ཞིང་། གཞན་བདེ་དགའ་བར་བྱེད་པར་བྱིན་གྱིས་རློབས། བདག་དང་གཞན་ལ་ཁྱད་པར་ཡོད་མིན་ཞིང་ཟེར་དུས། དེ་ཡིས་བདག་གཞན་མཉམ་པ་སྒོམ་ཚུལ་བྱེད། གཞན་བདེ་དགའ་བར་བྱེད་པར་བྱིན་གྱིས་རློབས་ཟེར་ཡག་གི་གཞན་གཅེས་འཛིན་ཡོན་ཏན་སྒོམ་ཚུལ་དེ་བྱེད། ད་དེའི་རྗེས་ལ་ཡ། རང་ཉིད་གཅེས་པར་འཛིན་པའི་གཅོང་ནད། མ་ནོར་ཚུལ་དུ་འདི་ལ་འགོད་པ་ད་དེ་གི་སྐྱོན་དང་ཡོན་ཏན་གཞི་སུ་སྒོམ་ཚུལ་དེ་གསུང་དགོས་པ་རེད། འདི་འདྲ་ཡིན་དུས་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་བའི་སྐབས་ལ། བདག་གཞན་མཉམ་པ་དེ་ཁ་སང་བཏང་སྙོམས་སྐབས་སུ་ཞུས་ཟིན་པ་ནང་བཞིན། བདག་དང་གཞན་ལ་ཁྱད་པར་མེད་པ་དེ། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་པའི་སྒོ་ནས་མཉམ་པ། བདེ་བ་སྒྲུབ་པ་དང་སྡུག་བསྔལ་བྲལ་བའི་སྡུག་བསྔལ་སྤངས་པའི་ཐོབ་ཐང་གི་སྒོ་ནས་མཉམ་པ། ནུས་པའི་སྒོ་ནས་མཉམ་པ་ཡིན་ཙང་བདག་དང་གཞན་དུ་མཉམ་པ་རེད། བྱས་ཙང་བདག་ལ་གཅེས་པར་བཟུང་གཞན་ཡལ་བར་དོར་བ་དེ་འགྲིག་གི་མི་འདུག་བསམ་པའི་བློ་སྦྱང་དགོས་ཡ་དེ། བློ་སྦྱང་ཚུལ་དེ་ད་བདག་གཞན་མཉམ་པ་སྒོམ་པ་ཟེར་ཡ་དེ་རེད། ད་ང་རང་ཚོའི་རྒྱུད་ལ་ཡ། སྐྱེ་བ་ཐོག་མ་མེད་པ་ནས་རང་གཅེས་འཛིན་གྱི་བློ་དེ་གོམས་གཤིས་ཆེན་པོ་ཞེ་པོ་ཅིག་བྱས། དེ་འདྲ་བའི་རང་གཅེས་འཛིན་གྱི་བློ་སྐྱེ་ཡག་གི་གཞི་རྩ་འདྲ་བོ་དེ་བདག་འཛིན་དེ་རེད། གང་ཟག་དང་ཆོས་ལ་དམིགས་པའི་བདག་འཛིན། ང་ཞེས་པ་དེ་གདགས་གཞི་ཕུང་པོ་ལ་བརྟེན་ནས་འདོགས་བྱེད་ཀྱི་རྟོག་པས་བཏགས་ཙམ་གྱི་མིང་རྐྱང་བཏགས་ཡོད་ཙམ་གྱི་གནས་རིགས་ཅན་ཞུ་བའི་ང་ཅིག་ཡོད་པ་དེ་མ་ཤེས་པ་བྱས། ཐ་སྙད་པའི་ང་དེ་མ་ཤེས་པ་བྱས། ང་ང་ཟེར་དུས་སྐབས་ལ་མིང་གི་ཡུལ་དུ་གྱུར་པའམ་རྟོག་པའི་ཡུལ་དུ་གྱུར་པའི་ང་ཟེར་ཡ་ཅིག་གང་ལ་ཡང་མ་བརྟེན་པ། གང་ལ་ཡང་མ་ལྟོས་པ། རང་གི་ངོས་ནས་ཧྲིལ་མིན་ས་ལ་ཡང་སྡོད་ལུགས་སུ་གྲུབ་པ་རྫོགས་ལུགས་སུ་གྲུབ་པ་ཅིག་ང་རང་ཚོར་སྣང་བསྡད་ཡོད་རེད། དེ་སྣང་བའི་རྒྱུ་མཚན་ལ་བརྟེན་ནས་རང་དང་གཞན་ཟེར་ཡ་དེ། ལྟོས་ས་ལྟོས་འཇོག་དང་མིང་རྐྱང་བཏགས་ཡོད་ཙམ་མ་ཡིན་པ། རང་ལ་ལྟོས་ནས་གཞན་གྱུར་པ་དང་གཞན་ལ་ལྟོས་ནས་རང་གྱུར་པ་མ་གཏོགས་རང་ཟེར་ཡ་ཅིག་ཟུར་དུ་མེད་པ་དང་གཞན་ཟེར་ཡ་ཅིག་ཟུར་དུ་མེད་པ་དེ་མ་ཤེས་པ་ཆགས་འགྲོ་བ་རེད། ད་དེ་ཡིས་ཆོས་ག་འདྲ་ཡིན་པ་ཡིན་ན་ཡང་རང་གི་ངོས་ནས་ཡོད་པའམ་རང་གི་སྡོད་ལུགས་ནས་ཡོད་པ་དེ་བསམ་བཏང་པ་ཡིན་ན་ཨ་ནི་དེ། རྟེན་ལྟོས་བཏགས་གསུམ་གྱི་རྣམ་གཞག་དེ་ཉམས་འགྲོ་གི་རེད་བ། འོ་འདུག་བྱས་ནས་དེའི་དབང་གིས་བདག་འཛིན་གྱི་དབང་གིས་བདག་གཅེས་འཛིན་གྱི་བློ་དེ་སྐྱེ་གི་ཡོད་རེད། བདག་གཅེས་འཛིན་གྱི་བློ་བའི་དབང་གིས་རང་གཅེས་པར་འཛིན་གཞན་ཡལ་བར་དོར་ཡག་གི་བློ་དེ་ཡོང་བསྡད་ཀྱི་ཡོད་རེད། ད་དེ་ལ་ཡང་སྐྱེ་བོ་ཐ་མལ་པས་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། གཞན་གྱི་སྡུག་བསྔལ་གྱིས་ང་ལ་གནོད་ཀྱི་མི་འདུག་བསམ་པ་རབ་ཅིག་དང་། གཞན་གྱི་བདེ་བས་ང་ལ་ཕན་ཐོགས་ཀྱི་མི་འདུག་བསམ་པ་རབ་ཅིག་གཞན་ལ་ལྟོས་པའི་བདེ་སྡུག་དེ་རང་གིས་འགན་འཁྱེར་དགོས་ཡ་གལ་ཡོད་མ་རེད། གང་ཡིན་ཟེར་ན་དེ་ལ་བརྟེན་ནས་རང་ལ་བདེ་སྡུག་གི་རྣམ་གཞག་དེ་ཡོང་གི་ཡོད་མ་རེད། འོ་དེ་ཡི་བསམ་བློའི་ལྷན་སྐྱེས་ཀྱི་ནང་ལ་དེ་འདྲས་ཀྱི་འཛིན་ཚུལ་ཅིག་ཡོད་རེད། ད་དེ་འཛིན་ཚུལ་དེ་རིགས་པའི་སྒོ་ནས་དགག་དགོས་ཡ་ཅིག་རེད། གཞན་གྱི་སྡུག་བསྔལ་གྱིས་རང་ལ་མ་གནོད་པའི་རྒྱུ་མཚན་གྱིས་ཨ་ལས་རང་ལ་མ་གནོད་པ་ཟེར་ཡ་དེ་དཔྱད་གཞི་ར་ཅིག་རེད། ཨ་ལས་ང་ལ་རང་ལ་མ་གནོད་པའི་དབང་དུ་བྱས་པ་ཡིན་ན་ཡང་གཞན་གྱི་རྒྱུ་མཚན་གྱིས་གཞན་གྱི་སྡུག་བསྔལ་གྱིས་རང་ལ་གནོད་པ་མེད་པའི་རྒྱུ་མཚན་གྱིས་ཨ་ནི་བདག་གཞན་མཉམ་པ་བསམ་ནས་གཞན་གྱི་སྡུག་བསྔལ་རང་གིས་སེལ་བར་བྱེད་དགོས་མེད་པ་ཡིན་ན། ཚེ་སྨད་ཀྱི་སྡུག་བསྔལ་སེལ་བའི་ཆེད་དུ་ཚེ་སྟོད་ཀྱི་དཀའ་ལས་རྒྱག་མི་དགོས། ཚེ་སྨད་ཀྱི་སྡུག་བསྔལ་གྱིས་ཚེ་སྟོད་གནོད་ཡ་གལ་ཡོད་མ་རེད་པ། རྐང་པའི་སྡུག་བསྔལ་གྱིས་ལག་པ་ལ་གནོད་ཡ་གལ་ཡོད་མ་རེད། རྐང་པའི་ན་ཚ་ལག་པས་སེལ་མི་དགོས། འོ་དེ་འདྲའི་ཐལ་འགྲོ་གི་རེད་པ། ད་དེའི་ལན་ལ་ཡ་ག་རེ་ལབ་དགོས་རེད་ཟེར་ན། གཞོན་པའི་གནས་སྐབས་དང་རྒན་པའི་གནས་སྐབས་དེ་གང་ཟག་གཅིག་གི་རྒྱུད་དུ་གཏོགས་པ་ཡིན་ཙང་ཁོ་གཉིས་རྒྱུད་ཐ་དད་མ་རེད་པ། རྒྱུད་གཅིག་པ་རེད་པ། དེ་ཡིན་ཙང་རྒྱུད་གཅིག་པའི་རྗེས་མ་ཡོང་ཡག་གི་སྡུག་བསྔལ་དེ་དེ་དང་རྒྱུད་གཅིག་པའི་གང་ཟག་དེ་ད་ལྟའི་གནས་སྐབས་ལ་གནོད་པ་ཁས་ལེན་དགོས་རེད་བསམ་པ་རེད། རྐང་ལག་ལྟ་བུར་མཚོན་པ་ཡིན་ན། རྐང་པ་དང་ལག་པ་གཉིས་ཆ་ལོ་ལུས་གཅིག་གི་ཚོགས་པའི་ཆ་ཤས་ཡིན་པ་ཡིན་ཙང་། དེ་ལ་བརྟེན་ནས་གཅིག་གི་སྡུག་བསྔལ་གཅིག་གིས་སེལ་དགོས་རེད་བསམ། ད་ལུས་གཅིག་གི་ཚོགས་པའི་ཆ་ཤས་ཟེར་ཡ་དང་། རྒྱུན་ཟེར་ཡ་དེ་ཚང་མ་ལ་སྦྱར་རྒྱུ་རེད། རང་དང་གཞན་གཉིས་པོ་དེ་ཚོགས་པ་གཅིག་གི་ཆ་ཤས་ཡིན་པ་ཡང་གཅིག་པ་རེད། སེམས་ཅན་ཟེར་ཡ་དེ་ཚོགས་པ་གཅིག་རེད། སེམས་ཅན་གྱི་ཚོགས་པ་དེའི་ནང་ལ་རང་ཟེར་ཡ་དང་གཞན་ཟེར་ཡ་དེ་དེ་ཚོགས་པ་གཅིག་གི་ཆ་ཤས་ཆགས་བསྡད་ཡོད་རེད། བྱས་ཙང་ད་ག་ནང་བཞིན་ཚོགས་པ་དེའི་རྒྱུན་ལ་བསམ་བློ་བཏང་པ་ཡིན་ནའི་གཅིག་པ་གཅིག་རྐྱང་རང་རེད། དེ་ཡིན་དུས་ག་ལ་རྒྱུ་མཚན་ག་ནས་བསམ་བློ་བཏང་པ་ཡིན་ནའི། རང་གི་བདེ་བ་སྒྲུབ་དགོས་ཡ་ཞིག་དང་གཞན་གྱི་བདེ་བ་ཡལ་བར་འདོར་ཆོག་ཡ་གི་རྒྱུ་མཚན་གང་ཡང་རག་ཡ་ཡོད་མ་རེད། བདག་དང་གཞན་ཡང་ལྟོས་ནས་བཏགས་ནས་བཞག་པ་ཞིག་མ་གཏོགས། བདག་དང་གཞན་གཉིས་ཆ་ལོ་སེམས་ཅན་གཅིག་གི་ཚོགས་པའི་ཆ་ཤས་རེད་ལ་དེ་ལྟོས་ནས་བཏགས་པ་ཞིག་མ་གཏོགས་པའི་བདག་ཞེས་དེ་ག་དུས་ཡིན་ནའི་རང་ངོས་ནས་གྲུབ་པ་ཞིག་དང་། གང་ཟག་གཉིས་མཉམ་དུ་སླེབས་པའི་སྐབས་ལ། ལྷས་བྱིན་གྱིས་བལྟས་པ་ཡིན་ན་ལྷས་བྱིན་ཁོ་རང་བདག་དང་མཆོད་སྦྱིན་དེ་གཞན་རེད་དེ་ཡོད་རེད། མཆོད་སྦྱིན་གྱིས་བལྟས་པའི་སྐབས་ལ་མཆོད་སྦྱིན་ཁོ་རང་བདག་དང་ལྷས་བྱིན་གཞན་རེད་དེ་ཡོད་རེད། བྱས་ཙང་མི་གཉིས་ཀྱི་ལྟ་ཚུལ་ལ་ཡང་གཉིས་ཆ་བདག་ཡིན་པ་གཅིག་པ་རེད། གཉིས་ཆ་གཞན་ཡིན་པ་གཅིག་པ་རེད། དེ་ཡིན་ཙང་དེ་འདྲས་ཀྱི་གྲུབ་ཆ་གཅིག་གི་ཚོགས་པའི་ནང་ལ་ཡོད་པའི་དེ་གཉིས་པོ་དེ་གཞན་གྱི་སྡུག་བསྔལ་བདག་གིས་སེལ་མི་དགོས་ཡ་དང་བདག་གི་སྡུག་བསྔལ་གཞན་ལ་མི་གནོད་པ་ཟེར་ཡ་དེ་རིགས་པ་དེ་འགྲོ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ནི་ངེས་པར་དུ་བདག་གཞན་དེ་མཉམ་པ་ཡིན་པ་དེ་ངེས་པ་ཅིག་རྙེད་དགོས་ཡ་ཅིག་རེད། ད་དེའི་རྗེས་ལ་རང་གཅེས་འཛིན་གྱི་སྐྱོན་ཀུན་དུ་མ་ནས་བསམ་པ། རང་ཉིད་གཅེས་པར་འཛིན་པའི་གཅོང་ནད་འདི། མི་འདོད་སྡུག་བསྔལ་བསྐྱེད་པའི་རྒྱུར་སོང་ནས། ལེ་ལན་འདེད་ལ་འཁོན་དུ་བཟུང་བགྱིས་ཏེ། གསུངས་པ་ནང་བཞིན། རང་གཅེས་འཛིན་དེ་ཡིས་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་འཁོར་བ་དང་ངན་སོང་གི་སྡུག་བསྔལ་བརྗོད་དུ་མེད་པ་ཞིག་མྱོང་ཟིན་པ་དང་། ད་ ད་ལྟ་མྱོང་བཞིན་པ་དང་། མ་འོངས་པ་ལ་མྱོང་བར་འགྱུར་བ་དེ་དག་ཐམས་ཅད་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། རང་གི་རྒྱུད་ལ་གཞན་ཡལ་བར་དོར། རང་གཅེས་པར་འཛིན་པའི་བློ་ཅིག་ཡོད་པ་དེའི་དབང་གིས་བྱུང་བ་རེད། དེ་ག་རེ་རེད་ཟེར་ན། ངན་སོང་གི་སྡུག་བསྔལ་མཐའ་ལས་འདས་པ་ཞིག་མྱོང་དགོས་ཡ་དེ། ཁ་སང་ད་གོང་དུ་ཞུས་ཟིན་པ་ནང་བཞིན། སྡིག་པ་མི་དགེ་བའི་ལས་ཀྱི་འབྲས་བུ་ལ་བརྟེན་ནས་བྱུང་བསྡད་པ་ཅིག་རེད། ད་སྡིག་པ་མི་དགེ་བ་ཟེར་ཡ་དེ། གཞན་ཡལ་བར་དོར་བའི་བློ་ལ་བརྟེན་ནས་བྱུང་བསྡད་པ་ཅིག་རེད། སྲོག་གཅོད་པ་ཡིན་ནའི་རེད། མ་བྱིན་པ་ཡིན་པ་ཡིན་རེད། འདོད་པ་ལོག་པ་ཡིན་པ་ཡིན་ནའི་རེད། དེ་ཚོ་ཚང་མ་ལ་ཡུལ་དེ་གཞན་བྱས། གཞན་དེ་ཡལ་བར་དོར་ནས་གཞན་གཅེས་པར་མ་བཟུང་བ་བྱས་ནས་གཞན་ཡལ་བར་དོར་བྱས་གཞན་ལ་གནོད་པ་བྱས་པ་ཡིན་ཙང་། དེའི་དབང་གིས་ཨ་ནི་རང་ཉིད་ངན་སོང་གི་སྡུག་བསྔལ་མ་མཐའ་མེད་པ་མྱོང་དགོས་ཡག་གི་གནས་སྐབས་བྱུང་བ་རེད་པ། ད་ག་ནང་བཞིན་འཁོར་བའི་ནང་ལ་ད་ལྟ་བར་དུ་འཁོར་བསྡད་ཡ་དེ་ཡི་རང་གཅེས་པར་འཛིན། གཞན་ཡལ་བར་དོར་བར་བརྟེན་ནས་བྱུང་བསྡད་པ་ཅིག་རེད། གཞན་ཡལ་བར་དོར་བ་དང་རང་གཅེས་པར་འཛིན་པའི་བློ་དེ་ག་ནས་ཡོང་དགོས་རེད་ཟེར་ན། བདག་འཛིན་ལྷན་སྐྱེས་ལས་ཡོང་དགོས་རེད། དེ་འདྲ་བའི་བདག་འཛིན་ལྷན་སྐྱེས་དེའི་དབང་གིས་བདག་དང་གཞན་གཉིས་པོ་དེ་རྒྱང་ཆད་དུ་རང་གི་ཚུགས་ཐུབ་ཏུ་གྲུབ་པའི་དབྱེ་བ་ཅིག་ཕྱེ། ཨ་ནི་དེའི་སྟེང་ནས་བདག་ལ་གཅེས་པ་དང་གཞན་ལ་སྡང་བ། བདག་གཅེས་པར་འཛིན་པ་དང་གཞན་ཡལ་བར་དོར་བ། དེ་འདྲའི་གི་བློ་ལ་བརྟེན་ནས་སྡིག་པ་མི་དགེའི་ཚོགས་རྣམ་པ་མང་པོ་ཞིག་བསགས་དགོས་རེད་པ། གང་བྱས་གཞན་ལ་གནོད་པ་དེ་གཞན་ཡལ་བར་དོར་བའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་ཅིག་རེད་མ་གཏོགས། གཞན་ཡལ་བར་མ་དོར་བ་བྱས་གཞན་དེ་རང་དང་མཚུངས་པ་བདག་ཏུ་འཛིན་ཡོད་ན། གཅེས་པར་འཛིན་ཡོད་ན། གཞན་ལ་གནོད་པའམ་གཞན་ལ་འཚེ་བའི་སྡིག་པའི་བྱ་བ་ཡོང་སྟངས་མི་ཤེས་པ་རེད། ཁོ་རང་བཞིན་འགག་འགྲོ་ཡ་ཅིག་རེད། དེ་འདྲ་ཡིན་ཙང་། སྡུག་བསྔལ་ཐམས་ཅད་སྐྱེད་པའི་རྒྱུ་དེ་དེ་ཆགས་བསྡད་ཡོད་རེད། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། ག་རེ་ཟེར། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། སྤྱོད་འཇུག་ནང་སྡོམ་བརྒྱབ་ནས། ད་དེ་ཐ་མ་མ་སྡོམ་བརྒྱབ་ཡོང་དུས་ག་ལ། མང་དུ་སྨྲས་པ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་བྱེད་འདི་གཉིས་ཀྱི་ནི་ཁྱད་པར་ལྟོས། ད་རང་དོན་དང་གཞན་དོན་གྱི་གྲུབ་འབྲས་བཟང་ངན་ག་རེ་ཡོད་པ་དེ། སོ་སོ་སྐྱེ་བོ་བྱིས་པ་ཟེར་སོ་སོ་སྐྱེ་བོའི་སྐད་ཆ་རེད། ལམ་འཕགས་པའི་ལམ་མ་ཐོབ་པའི་སོ་སོ་སྐྱེ་བོ་བྱིས་པ་དེ་བྱས་ཏེ། རྒྱུན་དུ་རང་གཅེས་པར་འཛིན་ནས་རང་གི་དོན་ལ་སྤྱོད་དགོས་པ་རེད་དེ། རང་གི་དོན་ལ་སྤྱོད་པ་ལ་བརྟེན་ནས་འབྲས་བུ་ག་རེ་ཐོན་འདུག་འབྲས་བུ་ད་ག་རང་ད་འཁོར་བ་དང་ངན་སོང་གི་སྡུག་བསྔལ་མ་གཏོགས་པའི་དེ་ལས་གཞན་མི་འབྲས་བུ་ཞིག་ཐོན་ཡ་གང་ཡང་ཡོད་མ་རེད། མདོར་ན་བྱིས་པ་རང་དོན་ཁོ་ན་དང་། ཐུབ་དབང་གཞན་དོན་འབའ་ཞིག་མཛད་པ་ཡི། སྐྱོན་དང་ཡོན་ཏན་དབྱེ་བ་རྟོགས་པའི་བློས། གསུངས་པ་ནང་བཞིན་རང་གཅེས་འཛིན་འབའ་ཞིག་ལ་བརྟེན་ནས་འགྲོ་མཁན་གྱི་བྱིས་པ་སོ་སོ་སྐྱེ་བོ་དང་། གཞན་གཅེས་འཛིན་འབའ་ཞིག་ལ་བརྟེན་ནས་ཕེབས་མཁན་གྱི་ཐུབ་པ་བཅོམ་ལྡན་འདས་དེ་གཉིས་ཀྱི་སྐྱོན་དང་ཡོན་ཏན་གྱི་དབྱེ་བ་ཤེས་པ་ཡིན་ན། རང་གཅེས་འཛིན་ལ་སྐྱོན་ག་རེ་ཡོད་པ་དང་གཞན་གཅེས་འཛིན་ལ་ཡོན་ཏན་ག་རེ་ཡོད་པ། ད་ཞིབ་ཚགས་པོ་བྱས་བལྟས་པ་ཡིན་ན། འཇིག་རྟེན་གྱི་ནང་ལ་རྒྱལ་ཁབ་ཕན་ཚུན་གྱི་དམག་འཁྲུག་ནས་བཟུང་བ་གཅིག་གིས་མི་ཚང་གཅིག་གི་ནང་ལ་མི་གཉིས་ནང་མི་གཉིས་མ་མཐུན་པའི་རྒྱབ་འགལ་བཟོ་བ་ཐམས་ཅད་ད་འཚེ་བ་ལ་བརྟེན་པའམ་འཁོན་རྩོད་ལ་བརྟེན་པ་གང་ཡིན་པ་ཐམས་ཅད་ལོ། ཕྱོགས་གཉིས་ཆ་ལོག་གིས་རང་གཅེས་པར་འཛིན་གཞན་ཡལ་བར་དོར་དེའི་དབང་གིས་བྱུང་བསྡད་པ་ཅིག་རེད། དེ་དང་ཕྱོགས་མཚུངས་པའི་འཇིག་རྟེན་གྱི་འབྱུང་བའི་རྒུད་པ་དང་། ཁོར་ཡུག་གི་གནོད་པ་ལ་སོགས་པ་དང་། ས་ཡོམ་རྒྱག་ཡ་ཡིན་ནའི་འདྲ་འདུག་ཆུ་ལོག་རྒྱག་ཡ་ཡིན་ནའི་འདྲ་འདུག་ཆར་པ་བབས་དྲགས་ནས་ཆུ་ལོག་ཡོང་ཡ་ཡིན་ནའི་འདྲ་འདུག་ཆར་པ་དཀོན་དྲགས་ནས་ཐན་པ་ཡོང་ཡ་ཡིན་ནའི་འདྲ་འདུག་དེ་ཚོ་ཚང་མ་ལོག་གི་རྩ་བའི་རྒྱུ་ལ་ཡ། གནས་ཚུལ་དེ་ཚོ་ལ་ལོངས་སུ་སྤྱོད་མཁན་གྱི་སེམས་ཅན་རྣམས་ཀྱི་སྤྱི་མཐུན་གྱི་ལས་དང་། གང་ཟག་བྱེ་བྲག་པའི་ལས་གང་ལ་གང་འཚམ་གྱི་ གང་དང་གང་ཡིན་པ་དེ་ནང་བཞིན་དེའི་དབང་གིས་བྱུང་བ་ཅིག་རེད་བ། ད་སྤྱི་མཐུན་གྱི་ལས་ངན་པ་དང་། གང་ཟག་བྱེ་བྲག་པའི་ལས་ངན་པ་ཐམས་ཅད་ཡང་རང་གཅེས་འཛིན་གྱི་དབང་གིས་བྱུང་བའི་སྡིག་པ་མི་དགེ་བའི་ལས་བསགས་པ་ཅིག་རེད། ད་ག་ནང་བཞིན་བདེ་བའི་དངོས་པོ་ག་འདྲ་བྱུང་བ་ཡིན་ན་ཡང་དེ་ཚོ་ཚང་མ་ལོ་སྤྱི་མཐུན་གྱི་ལས་བཟང་པོ་དང་། སྒེར་གྱི་ལས་བཟང་པོ་ལ་བརྟེན་བྱུང་བ་ཅིག་རེད། ལས་བཟང་པོ་ཐམས་ཅད་གཞན་ལ་འཚེ་བ་སྤངས་པའམ་གཞན་གཅེས་པར་བཟུང་བ་ལ་བརྟེན་ནས་བྱུང་བ་ཅིག་ཡིན་དུས་སྐབས་ལ། ད་འཇིག་རྟེན་རྒུད་པ་ཇི་སྙེད་པ། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་གསུང་ཡ་དེ། དངོས་ཡོད་ཀྱི་གནས་ཚུལ་ཅིག་གསུང་དགོས་པ་རེད་མ་གཏོགས། དེ་ཡིས་སྒྲོ་བཏགས་ནས་ཡ་ཅིག་བཟོས་བཞག་པའི་བཟོ་འདྲ་ཅིག་གང་ཡང་མ་རེད། འོ་འདུག་སེ་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ། གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ། ད་དེའི་རྗེས་ལ་བདག་གཞན་བརྗེ་བའི་ཚུལ་དེ་རེད། བདག་གཞན་བརྗེ་བ་ཟེར་ཡ་དེ། བདག་དང་གཞན་ཟེར་ཡ་དེ། ལྟོས་ས་ལྟོས་འཇོག་གི་སྒོ་ནས་ཕར་རི་ཚུར་ནང་བཞིན་བཞག་པ་ཡིན་ཙང་། ཁོ་བརྗེ་ཡ་ཅིག་གང་ཡང་ཡོད་མ་རེད་པ། བདག་དེ་གཞན་དུ་འགྱུར་ཡ་དང་གཞན་དེ་བདག་ཏུ་འགྱུར་ཡ་གང་ཡང་ཡོད་མ་རེད། དེ་ལྟོས་ས་ལྟོས་འཇོག་གི་སྒོ་ནས་རང་རང་སོ་སོའི་འཇོག་སྟངས་དེ་ལ་བདག་གཞན། ད་བརྗེ་པོ་རྒྱག་ཡ་དེ་ག་རེ་རེད་ཟེར་ན། རང་གཅེས་པར་འཛིན་པའི་བློ་ཡི་ཚབ་ལ་གཞན་གཅེས་པར་འཛིན་པའི་བློ་དེ་རྒྱུད་ལ་སྐྱེ་རྒྱུ་བྱེད། སྐྱེ་ཐབས་བྱེད། གཞན་ཡལ་བར་དོར་བའི་བློའི་ཚབ་ལ་ཡང་རང་ཡལ་བར་དོར་བའི་བློ་དེ་སྐྱེ་རྒྱུ་བྱེད། གང་ལྟར་གཞན་གྱི་དོན་ལ་ཐུག་པ་ཡིན་ན་རང་གི་དོན་བློས་བཏང་ཐུབ་པ་བྱེད། རང་གི་བདེ་བ་དང་རང་གི་དགེ་བ་དེ་བྱས་ཏེ་གཞན་གྱི་བདེ་བ་དང་གཞན་གྱི་བདེ་བའི་དོན་དུ་གཏོང་ཐུབ་པ་བྱེད། འོ་དེ་འདྲ་ཅིག་ལ་ཡ་བདག་གཞན་བརྗེ་བ་ཟེར་ལབ་དགོས་རེད། ད་བདག་གཞན་བརྗེ་བའི་བློའི་ནང་ན། བདག་གཞན་བརྗེ་བའི་བློའི་ནང་ན། གཞན་གཅེས་པར་འཛིན་པའི་བློ། གལ་ཆེ་ཤོས་དེ་བྱམས་པ་དང་སྙིང་རྗེ་གཉིས་པོ་དེ་རེད། གཞན་བདེ་བ་དང་འཕྲད་འདོད་ཀྱི་བྱམས་པ་དང་གཞན་སྡུག་བསྔལ་ལས་བྲལ་འདོད་ཀྱི་སྙིང་རྗེ་གཉིས་པོ་དེ། གཞན་གྱི་སྡུག་བསྔལ་དེ་རང་གི་སྡུག་བསྔལ་དང་མཚུངས་པ་ཅིག་རང་གི་སྡུག་བསྔལ་ལས་མི་ཉེ་བ་ཅིག་འདི་བྱས་པ་དེ་སྙིང་རྗེ་ཆེན་པོ་དེ་རེད། གཞན་གཅེས་པར་འཛིན་ཚུལ་དེ་ག་རེ་རེད་ཟེར་ན། སྡུག་བསྔལ་ལ་མི་བཟོད་པའི་བློས་སྡུག་བསྔལ་ལས་གྲོལ་བར་འདོད་པའམ་གྲོལ་བར་བྱེད་རྒྱུ་དེ་གཞན་གཅེས་པར་འཛིན་པའི་ཚུལ་དེ་རེད། འོ་ད་དེ་ལ་བརྟེན་ནས་ལྷག་བསམ་དང་གཞན་དོན་འདུན་པ་དེ་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་བསམ་པ་ལ་བརྟེན་ནས་སྐྱེས། ཨ་ནི་དེའི་རྗེས་སུ་གོང་མ་ནང་བཞིན་རེད། སངས་རྒྱས་ཀྱི་གོ་འཕང་མ་འགྲུབ་པ་ཡིན་ན་གཞན་གྱི་དོན་སྒྲུབ་མི་ནུས་པ་ཡིན་ཙང་གཞན་གྱི་དོན་མཐའ་དག་སྒྲུབ་པའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་བསམ་པའི་ལྷག་བསམ་དེ། བདག་གཞན་མཉམ་བརྗེའི་སྐབས་ལ་ཟུར་དུ་མཚན་མ་སྨོས་པ་རེད་མ་གཏོགས་གང་ལྟར་བདག་གཞན་བརྗེ་བའི་བློ་ཁོ་རང་ལྷག་བསམ་གྱི་རང་བཞིན་རེད་ཀྱི་རེད། ག་རེ་རེད་ཟེར་ན་བདག་གཞན་བརྗེ་ཟེར་དུས་སྐབས་ལ་གཞན་གཅེས་པར་བཟུང་ནས། རང་གཅེས་པར་བཟུང་བའི་ཚབ་ཏུ་གཞན་གཅེས་པར་བཟུང་ནས་གཞན་གཅེས་པར་བཟུང་བ་ཙམ་དུ་མ་ཟད་པའི་གཞན་བདེ་བ་ཐམས་ཅད་དང་ལྡན་པ་དང་སྡུག་བསྔལ་ཐམས་ཅད་ལས་གྲོལ་བར་འདོད་པའི་བྱམས་པ་དང་སྙིང་རྗེའི་བློ་ཡོད་དུས་སྐབས་ལ་སྡུག་བསྔལ་ཐམས་ཅད་ལས་གྲོལ་བ་དེ་གཞན་པ་ཅིག་ལ་ཁག་བཞག་ས་ཡོད་མ་རེད་པ། དེ་རང་གིས་བྱེད་དགོས་ཡ་ཡིན་ཙང་དེ་ལ་བརྟེན་ནས་བྱང་ཆུབ་འདུན་པ་དེ་ཡོང་བྱས་དེ་ནས་གཞན་དོན་གྱི་བློ་སྐྱེས་པ་དེ་ལ་ཡ། ཐེག་པ་ཆེན་པོའི་སེམས་བསྐྱེད་ཟེར་ནས་འདུག་སེ་རེད། འདུག་སེ་ཡོང་བསྡད་པ་ཡིན་པ་རེད། ད་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་བའི་སྐབས་ལ་ཡ། མན་ངག་བདུན་གྱི་ནང་ལ་མེད་པའི་གསར་པ་ལྟ་བུ་དེ་དེ་རེད། གཏོང་ལེན་གྱི་སྒོམ་ཚུལ་དེ་རེད། ད་གཏོང་ལེན་སྒོམ་པ་ཟེར་ཡ་དེ། སྤྱིར་བཏང་གཞན་གྱི་སྡུག་བསྔལ་རང་གི་སྟེང་དུ་ལེན་ཡག་དང་། རང་གི་བདེ་བ་དང་བདེ་བའི་རྒྱུ་གཞན་ལ་བཏང་ཡག་དངོས་སུ་རང་ལག་ལེན་འཁེལ་ཡག་ཡོད་རེད་པས་ཟེར་ལབ་པ་ཡིན་ན། ད་དེ་དངོས་སུ་ལག་ལེན་འཁེལ་ཡག་དེ་ས་ལམ་མཐོ་པོ་ལ་སླེབས་པའི་སྐབས་ལ་མི་གསལ་བ། རེ་ཟུང་རེ་ཟུང་ དེ་འདྲས་ཡོང་སྲིད་པ་ཅིག་རེད། དེ་མ་གཏོགས་པའི་ད་སྤྱིར་བཏང་ནས་ལས་མ་བྱས་པ་དང་མི་འཕྲད་པ་གསུངས་པ་ཡིན་ཙང་། གང་ཟག་གཞན་གྱི་རྒྱུད་ཀྱི་དགེ་བའི་རྩ་བ་ཅིག་གང་ཟག་གཞན་ལ་ཡ་སྤོ་ཡག་གི་ཐབས་ལམ་དེ་ཤར་ཁག་པོ་རེད། ཡིན་ནའི་ས་ལ་གནས་པའི་རྒྱུ་སོགས་དེ་ཚོས་དངོས་སུ་རང་གཞན་གྱི་སྡུག་བསྔལ་རང་སྟེང་དུ་ལེན་ཐུབ་པ་དང་། རང་གི་བདེ་བ་གཞན་དུ་ཕར་བཏང་ཐུབ་པ་དེ་འདྲའི་བྱུང་བའི་རྣམ་ཐར་དེ་འདྲའི་ཇི་སྙེད་ཅིག་ཡོད་རེད། ད་དེ་ཡང་དམིགས་བསལ་སྤེལ་ཡ་ཅིག་ཡོད་དགོས་རེད་བསམ་འདུག་ད་སྤྱིར་བཏང་ལས་དང་ལས་ཀྱི་འབྲས་བུའི་རྣམ་གཞག་ཕྲ་ཞིང་ཕྲ་བ་དེ་བྱས་ཏེ། ཐམས་ཅད་མཁྱེན་པ་ཁོ་ནའི་སྤྱོད་ཡུལ་མ་གཏོགས། སེམས་ཅན་གྱི་བློ་ཡུལ་དུ་བྱར་མི་རུང་བ་རེད་པ། སྤྱིར་བཏང་དགེ་བ་ལས་བདེ་བ་འབྱུང་བ་དང་། མི་དགེ་བ་ལས་སྡུག་བསྔལ་འབྱུང་བ། སྦྱིན་པ་ལས་ལོངས་སྤྱོད་འབྱུང་བ། ཚུལ་ཁྲིམས་ལས་བདེ་འགྲོ་སྐྱེ་བ་ཙམ། སྐབས་རེ་མངོན་རྟོགས་ཀྱི་རྟགས་ལ་བརྟེན་ནས་གྲུབ་པ་ཡོད་རེད། ད་གང་ཟག་གང་ལ་ཤིན་ཏུ་ལྐོག་གྱུར་གྱུར་པའི་རིགས་དེ་ལ་ཡང་ལུང་གི་རྟགས་ལ་བརྟེན་པ་ཡང་མང་པོ་ཡོད་རེད། ཡིན་ན་ཡང་ལས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་ཟེར་ཡ་དེ་ཤིན་ཏུ་ལྐོག་གྱུར་རང་རེད། སངས་རྒྱས་ཁོ་ནའི་སྤྱོད་ཡུལ་མ་གཏོགས་པའི་རྒྱུན་མཐའི་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཡང་ལས་དང་ལས་ཀྱི་འབྲས་བུའི་རྣམ་གཞག་ཕྲ་ཞིང་ཕྲ་བ་དེ་རྟོགས་མི་ནུས་པ་རེད། ད་དེ་ཞེ་དྲག་གི་ཟབ་ཟབ་ཟེར་བ་ད་ཞེ་དྲག་གི་ཕྲ་མོ་རེད། རྟོགས་པ་དཀའ་བ་ཞིག་རེད། རྣམ་གྲངས་མཐའ་ཡས་པའི་རྒྱུ་མཚན་གྱིས། དུས་ཤིན་ཏུ་འགྱངས་པའི་རྒྱུ་མཚན་གྱིས། དེ་འདྲས་ཀྱི་ད་ཇི་མ་ཇི་བཞིན་དེ་སངས་རྒྱས་ཁོ་ནའི་སྤྱོད་ཡུལ་མ་གཏོགས་མེད་པ་རེད། ད་ད་འདི་ག་ནས་འཕྲོས་སོང་། ཨ་འདུག་ཟིན་ད་བདག་གཞན་རེད། བདག་གཞན་བརྗེ་བའི་སྐབས་ལ་ཡ་གཏོང་ལེན་སྒོམ་པའི་ཚུལ་དེ་ད་འདི་ཐུན་མོང་མ་ཡིན་པའི་མན་ངག་ཅིག་རེད། མ་གྱུར་འགྲོ་བའི་བདེ་སྐྱིད་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་སྐྱིད་གཞན་ལ་གཏོང་བ་ཡིས། འགྲོ་ཀུན་དོན་ལྡན་པར་བྱིན་གྱིས་རློབས། ད་དེ་ཡིན་རྒྱུ་ད་སྨོན་ལམ་གྱི་ཚུལ་ཞིག་རེད། སྨོན་ལམ་གྱི་ཚུལ་རེད་དེ། དངོས་སུ་སྒོམ་པའི་སྐབས་ལ་ཡང་དབུགས་འབྱུང་རྔུབ་དང་སྦྱར་ནས། དབུགས་རྔུབ་པའི་སྐབས་ལ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་། སྡུག་བསྔལ་དེའི་རྒྱུ་སྡིག་པ་བྱས་པ་གང་ལོ། ཡུལ་ནག་པོའི་རྣམ་པ་ལ་ཚུར་བསྡུས་ནས་རང་གི་སྣ་བུག་གཡོན་པ་ནས་ཞུགས་ཏེ་རང་ཉིད་ལ་ཐིམ། དེའི་དབང་གིས་རང་ལ་སྡུག་བསྔལ་སྣ་ཚོགས་པ་གྲུབ་སོང་བསམ་པའི་མོས་པ་བྱས་རྗེས། དབུགས་ཕར་བཏང་བའི་སྐབས་ལ། སྣ་བུག་གཡས་པ་ནས་དབུགས་དཀར་པོ་དང་མཉམ་དུ་ལ། རང་གི་བདེ་བ་གང་ཡོད་པ་དང་ཚེ་འདིའི་བདེ་བ་དང་། སྐྱེ་བ་ཕྱི་མ་ལ་ཡོང་རྒྱུ་བསྡད་པའི་བདེ་བ་དང་། དེ་དག་གི་རྒྱུ་དགེ་བའི་དངོས་པོ་གང་ཡོད་པ་བཅས་ཚང་མ་ལོ། ཡུལ་དཀར་པོའི་རྣམ་པའམ། འོད་ཟེར་དཀར་པོའི་རྣམ་པ་ལ་ཕར་དེ་ནས་སྣ་བུག་གཡས་པ་ནས་ཕར་ཐོན་བྱས། སེམས་ཅན་ཐམས་ཅད་ལ་ཕར་ཁྱབ་བྱས། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་ནས་བདེ་བ་དང་ལྡན་པར་གྱུར་སོང་སྙམ་པའི་མོས་པ་བྱས་དེར། ད་འདི་ཚོ་མོས་པ་ཡིད་བྱེད་སྒོམ། ད་ཁ་སང་ནས་སྒོམ་གྱི་ནང་ལ་རྣམ་གྲངས་མི་འདྲ་བ་སྣ་ཚོགས་ཡོད་པར་ཞུས་པ་ཡིན་པ། དེ་ནང་ལ་མོས་པ་ཡིད་བྱེད་ཀྱི་སྒོམ་ཟེར་ཡ་དེ། དུས་སུ་གྱུར་སོང་སྙམ་པ་དང་། འགྱུར་གྱི་རེད་སྙམ་པ་དང་། དེ་འདྲའི་གི་བློ་ཡི་སྣང་བ་སྐྱེས་ནས་སྒོམ་ཡག་གི་ཚུལ་དེ། དེ་ལ་བརྟེན་ནས་བསོད་ནམས་ཚོགས་རླབས་པོ་ཆེ་བསགས་ཡག་དང་། དེའི་དབང་གིས་གཞན་ལ་ཡང་དངོས་ཤུགས་ཀྱིས་ཕན་ཐོགས་ཡག་དེ་འདྲ་ཡོད་ཡིན་པ་རེད། ཨ་འདུག་ཟེར་ན་ད་བདག་གཞན་མཉམ་བརྗེའི་སྒོ་ནས་སེམས་སྦྱོང་ཚུལ་དང་། དེ་ནས་མན་ངག་བདུན་གྱི་སྒོ་ནས་སེམས་སྦྱོང་ཚུལ་གཉིས་ཆ་ལོ། ད་ད་ལྟ་མན་ངག་གི་ལུགས་ལ་མཉམ་དུ་འགྲོ་གི་ཡོད་རེད། བྱས་ཙང་བྱང་ཆུབ་སེམས་བསྐྱེད་པ་ལ་ཡང་གཉིས་ཆ་ངེས་པར་དུ་དགོས་པའི་ངེས་པ་གང་ཡང་ཡོད་མ་རེད། གང་ཡང་རུང་གཅིག་གི་ཐོག་ནས་བྱང་ཆུབ་སེམས་བསྐྱེད་མི་ཐུབ་པ་མེད་པའི་བཟོ་འདྲ་ཅིག་རེད། བྱས་ བྱེད་མི་ཐུབ་པ་མེད་པ་ཙམ་དུ་མ་ཟད་པའི། དེ་གཉིས་གང་རུང་ལ་བརྟེན་ནས་བྱང་ཆུབ་སེམས་ཕུན་སུམ་ཚོགས་པ་སྐྱེ་ཡག་གི་ནུས་པ་གཉིས་ཆ་ལ་ཡོད་རེད། ཡིན་ནའི་དེ་གཉིས་ཆ་ལ་བརྟེན་པ་ཡིན་ན་མྱུར་བ་དང་སེམས་སྐྱེ་བ་ལ་ཡང་དཀའ་ལས་ཆུང་བ་ཙམ་དུ་མ་ཟད། སྤྱོད་པ་བསླབ་པའི་སྐབས་ལ་ཡང་གཉིས་ཆ་ནས་དེ་བྱས་པ་ཡིན་ན་ཕན་ཐོགས་ཆེ་བ་ཡོད་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་མན་ངག་གི་ལུགས་ལ་དེ་གཉིས་སྦྲེལ་ནས་སྒོམ་པའི་སྐབས་ལ། ཐོག་མ་བཏང་སྙོམས་སྒོམ་ཡ་བྱས། བཏང་སྙོམས་སྒོམ་པའི་རྗེས་ལ་མར་ཤེས་དྲིན་དྲན་སྒོམ་ཡ་བྱས། མར་ཤེས་དྲིན་དྲན་གྱི་རྗེས་ལ་དྲིན་དྲན་ཁྱད་པར་བ་སྒོམ་ཡ་བྱས། དྲིན་དྲན་ཁྱད་པར་བའི་རྗེས་ལ་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ་དེ་སྒོམ་ཡ་བྱས། དེའི་རྗེས་ལ་གཞན་གཅེས་འཛིན་ཡོན་ཏན་སྒོ་དུ་མ་ནས་བསམ་པ་དེ་སྒོམ་ཡ་བྱས། དེའི་རྗེས་ལ་བྱམས་པ་དང་སྙིང་རྗེ་བྱས། བྱམས་པ་དང་སྙིང་རྗེ་དེ་ལྷག་བསམ་བྱས། དེ་ནས་ལྷག་བསམ་གྱི་རྗེས་ལ་བདག་གཞན་བརྗེ་བ་དངོས་ཀྱི་ཚུལ་དེ་སྒོམ་ཡ་བྱས། འདུག་སེ་བྱས་ནས་མན་ངག་གཉིས་པོ་དེ་གཅིག་ཏུ་བསྡུས་ནས་རིམ་པ་མཐར་ཆགས་སུ་སྒོམ་པའི་ཚུལ་ཡོད་རེད། ད་དེ་ལ་ཡང་ཟབ་ཁྱད་ཁྱད་པར་ཅན་ཡོད་པ་དེ་བཤད་མ་དགོས་པ་རེད། འདུག་སེ་བྱས་ནས་བདག་གཞན་བརྗེ་བ་ལ་བརྟེན་ནས་བྱང་ཆུབ་སེམས་རྣམ་པར་དག་པ་ཅིག་རྒྱུད་ལ་སྐྱེ་ཐབས་ཤིག་བྱས་རེད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། མྱ་ངན་འདས་པ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ད་དེ་སྡོམ་ཆེན་པོ་ཞེ་པོ་ཅིག་གོང་ས་སྐྱབས་མགོན་ཆེན་པོས་ཡང་ཡང་ལུང་དྲངས་གནང་ཡ་གཅིག་དེ་རེད། བདག་གི་བདེ་བ་དང་གཞན་གྱི་སྡུག་བསྔལ་བྱས་ཏེ་བརྗེ་བའི་གཏོང་ལེན་དང་ལྡན་པའི་བདག་གཞན་མཉམ་བརྗེའི་བློ་མ་སྦྱངས་པ་ཡིན་ན། དེ་ནས་མྱ་ངན་འདས་པ་མི་ཐོབ་པ་ཙམ་དུ་མ་ཟད། འཁོར་བ་ན་ཡང་བདེ་བ་མེད་པ་བྱས། འདུག་སེ་ཡིན་པ་རེད། ད་དེའི་རྗེས་ལ་བྱང་ཆུབ་སེམས་ད་དངོས་སུ་སྐྱེ་ཡོང་དུས་སྐབས་ལ། དེ་འདྲ་བའི་བྱང་ཆུབ་སེམས་དེ་ལ་ཡང་སྤྱིར་བཏང་དབྱེ་བ་ཕྱེ་ཚུལ་ལ་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ན་ཡང་ད་གཙོ་ཆེ་ཤོས་ར་བ་དེ་སྡོང་པོ་བཀོད་པའི་མདོ་ལས་གསུངས་པ་ནང་བཞིན། སྨོན་པའི་སེམས་དང་འཇུག་པའི་སེམས་ཟེར་ནས་དབྱེ་བ་གཉིས། ད་སེམས་ངོ་མ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། བདག་གཞན་མཉམ་བརྗེ་དང་མན་ངག་བདུན་གྱི་སྔོན་འགྲོའི་རིམ་པ་བྱས་ཏེ་གང་ག་མྱོང་བ་ཐོན་པའི་རྗེས་ལ་ཡང་། གཞན་དོན་དོན་གཉེར་དང་བྱང་ཆུབ་དོན་གཉེར་གྱི་བློ་གཉིས་དང་མཚུངས་ལྡན་དུ་སོང་བས། ད་མཚུངས་ལྡན་དུ་སོང་ཟེར་དུས་སྐབས་ལ་སེམས་ཁོ་རང་གི་འདུན་པ་དེ་ཡོད་རེད། འདོད་ཞེས་པའི་ཚིག་དེ་གང་ལ་སྦྱར་ཡ་རེད། དེ་འདྲ་བའི་བྱང་ཆུབ་འདོད་པའི་བློ་དེ་ལ། གཞན་གྱི་དོན་དུ་བྱང་ཆུབ་འདོད་པའི་བློ་དེ་ལ། གཞན་དོན་དོན་གཉེར་དང་བྱང་ཆུབ་དོན་གཉེར་གྱི་བློ་གཉིས་དང་མཚུངས་པར་ལྡན་པའི་གཞན་དོན་འདོད་པའི་གཙོ་བོའི་རིགས་ཀྱི་རྣམ་རིག་ཅིག་ལ་ཡང་བྱང་ཆུབ་སེམས་ཟེར་ལབ་དགོས་རེད། ད་བྱང་ཆུབ་སེམས་ས་མཚམས་སྒོ་ནས་ཕྱེ་བ་ཡིན་ན། མོས་པ་སྤྱོད་པ་དང་ལྷག་བསམ་དག་པ་དང་རྣམ་པར་སྨིན་པ་དང་སྒྲིབ་པ་སྤངས་པ། སྤྱོད་ཚུལ་སྒོ་ནས་ཕྱེ་བ་ཡིན་ན་ཕྱུགས་རྫི་ལྟ་བུ། གཉེར་པ་ལྟ་བུ། རྒྱལ་པོ་ལྟ་བུ་ཟེར། བི་གྲོགས་ཆོས་མཐུན་སྒོ་ནས་ཕྱེ་བ་ཡིན་ན། ས་སེར་ཟླ་བ་མེ་ལ་སོགས་པ་བྱས་ནས་22། དེ་འདྲའི་གི་དབྱེ་བའི་ཚུལ་གཞུང་ནས་འབྱུང་བ་རེད། ད་ཡིན་ནའི་ང་ཚོས་ངེས་པར་དུ་ཤེས་དགོས་ཡ་དེ་ག་རེ་ཡོད་རེད་ཟེར་ན། སྨོན་སེམས་དང་འཇུག་སེམས་གཉིས་པོ་དེ་རེད། སྨོན་པའི་སེམས་ཟེར་ཡ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན། སྒྲུབ་པར་ཤོག་ཐོབ་པར་ཤོག་སྙམ་པའི་ཚིག་ཁོ་རང་ཡོད་པ་ནང་བཞིན། བྱང་ཆུབ་ལ་སྨོན་ལམ་བཏབ་པ་ཙམ་གྱིས་ལ་ཡ་བྱང་ཆུབ་སྨོན་པའི་སེམས་ཟེར་ལབ་དགོས་རེད། ད་འཇུག་པའི་སེམས་ཟེར་དུས་སྐབས་ལ་སྨོན་ལམ་བཏབ་ནས་མ་བསྡད་པ་བྱས་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབས་ནས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབས་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་བྱ་བ་ལ་དངོས་སུ་ཞུགས་པ་དེ་ལ་ཡ་འཇུག་སེམས་ཟེར་ལབ་དགོས་རེད། ད་སྤྱིར་བཏང་སྨོན་འཇུག་གི་སེམས་ཀྱི་ཁྱད་པར་བཞག་སྟངས་དེ། མངོན་རྟོགས་རྒྱན་གྱི་འགྲེལ་པ་མང་པོའི་ནང་ལ་གསུང་ཚུལ་ཐ་དད་ཡོད་རེད། ང་ཚོ་བོད་ཀྱི་མཁས་པ་ཚོ་གི་གསུང་ཚུལ་ཐ་དད་ཡོད་རེད། ཡིན་ནའི་རྗེ་བདག་ཉིད་ཆེན་པོའི་དགོངས་པ་རང་བྱས་པ་ཡིན་ན། སྡོམ་པ་ལེན་པ་དང་མ་ལེན་པའི་ཁྱད་པར་གྱིས་བཞག་པ་དེ་ད་ཕལ་ཆེར་མཐར་ཐུག་པར་སྒོམ་རིམ་དང་ཚིག་གསལ་ཚང་མའི་དགོངས་པ་དེ་དང་མཐུན་པ་རེད་ཅེས་བྱ་དགོས་པ་རེད། བྱས་ཙང་སྤྱོད་འཇུག་གི་ནང་ལ། འགྲོ་བར་འདོད་དང་འགྲོ་བ་ཡི། ཇི་ལྟར་བྱ་བཞིན་པ། དེ་བཞིན་མཁས་པ་འདི་ཉིད་ཇི་ལྟར་ཞུ་བ་བྱས། འགྲོ་བར་འདོད་པ་ལྟ་བུ་དེ་སྨོན་སེམས་བྱས། ང་རྡོ་རྗེ་གདན་འགྲོ་གི་ཡིན་བསམ་པ་ལྟ་བུ་ཅིག་སེམས་ལ་ཐག་བཅད་པ་དེ་བྱང་ཆུབ་སྨོན་པའི་སེམས་སུ་མཚུངས་པ་བྱས། དེ་ནས་ཡར་ལངས་ནས་གོམ་པ་བརྒྱབ་བྱས་འགྲོ་ཡག་འགོ་བཙུགས་པ་དེ་འཇུག་པའི་སེམས་ལྟ་བུ་བྱས། ད་གཞུང་མང་པོའི་ནང་ལ་སྤྱོད་པ་ཉམས་ལེན་གྱི་བྱ་བས་ཟིན་པ་དེ་འཇུག་པའི་སེམས་དང་། སྤྱོད་པ་ཉམས་ལེན་གྱི་བྱ་བས་མ་ཟིན་པ་དེ་སྨོན་པའི་སེམས་བྱས་ནས། སྦྱོར་ལམ་དང་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཚོའི་རྒྱུད་ལ་ཡང་སྨོན་སེམས་ཡོད་སྲིད་པ་ར་བ་གསུང་མཁན་ཡོད་རེད། ཡིན་ན་ཡང་ད་རང་ལུགས་རུ་བྱས་པ་ཡིན་རང་ལུགས་རབ་རེད། ད་དོན་དང་མཐུན་པ་རབ་བྱས་པ་ཡིན་ན་སྨོན་སེམས་དེ་ཚོགས་ལམ་ཁོ་ན་བྱས། དེ་ནི་སྦྱོར་སེམས་དེ་སངས་རྒྱས་ས་ཡི་བར་བྱས། མདོར་བཞག་པ་ཡིན་ན། སྨོན་སེམས་དང་སྦྱོར་སེམས་ཀྱི་ཁྱད་པར་དེ། འཇུག་སྡོམ་རྒྱུད་ལྡན་གྱི་གང་ཟག་གི་རྒྱུད་ཀྱི་སེམས་བསྐྱེད་དེ་སྦྱོར་སེམས་དང་། འཇུག་སྡོམ་མེད་པའི་གང་ཟག་གི་རྒྱུད་ཀྱི་སེམས་བསྐྱེད་དེ་སྨོན་སེམས་ལ་བཞག་པ་ཡིན་ན། དེ་ཕལ་ཆེར་སྟབས་བདེ་བ་རེད་ཅེས་མེད་འགྲོ་བསམ་གྱི་འདུག་གང་ཡིན་ཟེར་ན། བྱང་ཆུབ་སེམས་དཔའི་སྡོམ་པ་བླངས་པའི་སྐབས་ལ་ཡ། སྡོམ་པ་ཞེས་པ་དེ་ཁས་བླངས་པས། ཁས་བླངས་པ་ལ་བརྟེན་ནས་བྱུང་བས། ད་སྡོམ་པ་གཟུགས་ཅན་ཡིན་ནའི་འདྲ་འདུག་གསུང་བའི་སེམས་ལ་བཞག་པ་ཡིན་ནའི་འདྲ་འདུག་བྱུང་བ་ཡིན་ཙང་། ད་རྒྱུན་ལྡན་གྱི་རྒྱུན་དུ་རང་དགེ་བ་དང་བསོད་ནམས་བསགས་ཡོད་པ་ཞིག་བྱ་དགོས་རེད་པ། དེ་ཡིན་ཙང་། དེ་ལ་བརྟེན་ནས་སྨོན་པའི་སེམས་ཀྱི་ངོ་བོར་གྱུར་པའི་བྱང་ཆུབ་སེམས་དེ་ཡང་སྤྱོད་པ་ཉམས་ལེན་གྱི་བྱ་བས་མ་ཟིན་པའི་གནས་སྐབས་མེད་པ་ཅིག་བྱང་ཆུབ་སེམས་དེ་ལ་ཡང་སྤྱོད་པ་ཉམས་ལེན་གྱི་བྱ་བས་མ་ཟིན་པའི་གནས་སྐབས་མེད་པ་ཆགས་འགྲོ་དུས་སྐབས་ལ། ད་དེ་འདྲ་བའི་བྱང་ཆུབ་སེམས་དེ་ལ་འཇུག་སེམས་ཟེར་ནས་ལབ་པ་ཡིན་ན་ཕལ་ཆེར་བདེ་བར་མེད་འགྲོ་བསམ་གྱི་འདུག་ཡིན་ནའི་གདན་ས་སོ་སོའི་ཡིག་ཆ་ཡང་ཐོན་གྱི་མ་རེད་ལ། འདིའི་ཐོག་ལ་རང་ཕྱོགས་མཁས་པ་ཚོས་ཀྱི་བཤད་པ་འདྲ་མི་འདྲ་སྣ་ཚོགས་ཡོད་རེད། གཞུང་ཆེན་པོ་གཟིགས་མཁན་དེ་ཚོས་དེ་ཚོ་ཐུགས་ཞིབ་གནང་ན་འགྲིག་གི་རེད་བ། ད་དེ་ཡན་ཆད་ཀྱིས་སེམས་བསྐྱེད་པའི་ཚུལ་དེ་འགྲིག་པ་བྱས། ད་སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་དེ་ལ་ཡང་ནང་གསེས་ཀྱི་ས་བཅད་གཉིས་བྱས་ནས། སེམས་བསྐྱེད་ནས་སྤྱོད་པ་ལ་སློབ་ཚུལ་ཟེར་ཡ་དེ། རང་རྒྱུད་སྨིན་པར་བྱེད་པའི་ཕ་རོལ་ཕྱིན་པ་དྲུག་ལ་སློབ་ཚུལ་དང་། གཞན་རྒྱུད་སྨིན་པར་བྱེད་པའི་བསྡུ་བའི་དངོས་པོ་བཞི་ལ་སློབ་ཚུལ་བྱས་ནས་སྤྱོད་པ་ལ་སློབ་པའི་ཚུལ་དེ་ལ་གཉིས་བཤད་པ་རེད། ད་སྤྱིར་བཏང་གཞུང་ནས་བཤད་པའི་སྐབས་ལ། བསྡུ་བའི་དངོས་པོ་བཞི་སྔོན་ལ་གསུངས་ནས། ཕར་ཕྱིན་དྲུག་རྗེས་ལ་གསུངས་པའི་སྐབས་ཅིག་ཡོད་རེད། མང་ཆེ་བ་ཅིག་ཕར་ཕྱིན་དྲུག་སྔོན་ལ་གསུངས་ནས་བསྡུ་བའི་དངོས་པོ་བཞི་རྗེས་ལ་གསུངས་པའི་སྐབས་ཅིག་ཡོད་རེད། དེ་ཡིན་ཙང་ད་ལྟ་འདིའི་ནང་ལ། ཁྱེད་རང་ཕྱག་ལ་ཡོད་པའི་ཕྱག་དཔེའི་ནང་ལ། ཕར་ཕྱིན་དྲུག་སྔོན་ལ་བྱས། བསྡུ་བའི་དངོས་པོ་བཞི་དེ་བཞུགས་ས་དེ་རེད། ད་བྱང་ཆུབ་ཏུ་སེམས་བསྐྱེད་ནས་སངས་རྒྱས་ཀྱི་གོ་འཕང་ཐོབ་བྱས་སེམས་ཅན་གྱི་དོན་བྱེད་ཀྱི་ཡིན་སྙམ་པའི་དམ་བཅའ་དེ་བླངས་པའི་རྗེས་ལ་ཡང་ཨ་ནི་སེམས་བཟང་བ་ཙམ་གྱིས་ཕན་ཐོགས་ཀྱི་མ་རེད། དམ་བཅའ་བླངས་པ་ནང་བཞིན་སངས་རྒྱས་ཀྱི་གོ་འཕང་དེ་སྒྲུབ་དགོས་ཀྱི་ཡོད་རེད། སྒྲུབ་པ་དེ་ཡང་ཇི་ཙམ་མྱུར་བ་དེ་ཙམ་གྱིས་འབད་པ་བྱས་ནས་སྒྲུབ་དགོས་པ་རེད། ད་དེ་སྒྲུབ་པའི་ཐབས་ག་རེ་ཡོད་རེད་ཟེར་ན། སངས་རྒྱས་ཀྱི་ས་ལ་ག་རེ་ཡོད་རེད་ཟེར་ན། ཆོས་སྐུ་དང་གཟུགས་སྐུ་གཉིས་དེ་སངས་རྒྱས་ཀྱི་གོ་འཕང་དེ་རེད། སངས་རྒྱས་ཀྱི་གོ་འཕང་ཆོས་སྐུ་དང་གཟུགས་སྐུ་གཉིས་པོ་དེ་འགྲུབ་པར་བྱེད་པའི་རྒྱུ་དེ་ཡེ་ཤེས་ཀྱི་ཚོགས་དང་བསོད་ནམས་ཀྱི་ཚོགས་དེ་རེད། གཟུགས་སྐུ་འགྲུབ་བྱེད་ཀྱི་བསོད་ནམས་ཀྱི་ཚོགས། ཆོས་སྐུ་འགྲུབ་བྱེད་ཀྱི་ཡེ་ཤེས་ཀྱི་ཚོགས། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ལ་བརྟེན་ནས་ཆོས་སྐུ་དང་གཟུགས་སྐུ་ག་འདྲས་བྱས་ནས་ཉེར་ལེན་གྱི་རྒྱུན་ག་རེ་ལ་བརྟེན་ནས་འགྲུབ་ཀྱི་རེད་ཟེར་ན། ད་ལྟ་ང་རང་ཚོའི་གཞིའི་གནས་སྐབས་ཀྱི་སློབ་པ་ལམ་གྱི་གནས་སྐབས་ཀྱི་ ཤིན་ཏུ་ཕྲ་བའི་སེམས་གསལ་རིག་དེ་ཆོས་སྐུའི་ངོ་བོ་ལ་འགྲོ་ཡ་རེད། ཡེ་ཤེས་ཆོས་སྐུའི་ངོ་བོ་ལ་འགྲོ་ཡ་རེད། དེ་འདྲ་བའི་གསལ་རིག་དེའི་སྟེང་གི་རང་ངོས་ནས་མ་གྲུབ་པའི་ཆོས་ཉིད་དེ་ངོ་བོ་ཉིད་ཀྱི་ངོ་བོར་འགྲོ་ཡ་རེད། དེ་ད་སྔགས་སྐོར་བཤད་པ་ཡིན་པ་ཡིན་ན་དེའི་བཞོན་པར་ཞུགས་པའི་རླུང་དེ་གཟུགས་སྐུའི་ངོ་བོར་འགྲོ་ཡ་རེད། ཕར་ཕྱིན་པའི་སྐབས་ལ་ཡ་གཟུགས་སྐུའི་རྒྱུ་མ་ཚང་བ་རེད་གསུང་ཡ་དེ། རླུང་གི་རྣམ་གཞག་གསུང་གི་མེད་པ་ཡིན་ཙང་། བྱས་ཙང་དེའི་ཚབ་ལ་ཡང་། སེམས་ཅན་གྱི་རྒྱུད་ཀྱི་ཟག་པ་མེད་པའི་ཡེ་ཤེས་སྐྱེ་རུང་གི་ས་བོན་དེ་རྗེས་འཇུག་གི་རིགས་ཟེར་ནས། ད་རྗེས་འཇུག་རིགས་ཟེར་ཡ་དེ་མ་འོངས་པ་ལ་གཟུགས་སྐུ་འགྲུབ་ཡ་གི་ད་ཉེར་ལེན་གྱི་དགོས་པ་རེད་པ། དེ་ཡི་གསལ་རིག་གི་སྟེང་གི་ས་བོན་ནམ་ནུས་པ་ཅིག་ལ་ཡ། དེ་བྱེད་དགོས་རེད། འོ་དེ་འདྲ་ཡིན་ཙང་། རང་གི་སེམས་གསལ་རིག་དེ་ཡེ་ཤེས་ཆོས་སྐུའི་ངོ་བོ་ལ་འགྱུར་ཡ་དང་། གསལ་རིག་གི་སྟེང་གི་ཆོས་ཉིད་དེ་ངོ་བོ་ཉིད་སྐུའི་ངོ་བོ་ལ་འགྱུར་ཡ། རང་གི་སེམས་ཀྱི་སྟེང་དུ་ཡོད་པའི་ཟག་མེད་ཡེ་ཤེས་ཀྱི་ས་བོན་དེ་གཟུགས་སྐུའི་ངོ་བོ་ལ་འགྱུར་ཡ། དེ་གང་ལ་བརྟེན་དགོས་རེད་ཅེ་ན། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ལ་བརྟེན་དགོས་པ་རེད། ད་བསོད་ནམས་ཀྱི་ཚོགས་བསགས་པ་ལ་ཡ། ཚོགས་བསགས་པའི་ཚུལ་དེ་ག་རེ་ཡོད་རེད་ཅེ་ན། སྦྱིན་པ་བཏང་ཡ། ཚུལ་ཁྲིམས་སྲུང་ཡ། བཟོད་པ་སྒོམ་ཡ། བརྩོན་འགྲུས་བརྩམ་ཡ། འོ་དེ་བྱས་ཏེ། བསོད་ནམས་ཀྱི་ཚོགས་བསགས་པའི་ཐབས་དེ་བྱས་ཏེ་རེད། ད་ཡེ་ཤེས་ཚོགས་གསོག་པ་ལ་ཡ། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ལྷག་མཐོང་གི་ངོ་བོ་ལ་ད་ཐ་མལ་པའི་རིགས་ཅན་ཡིན་ཙང་། བསམ་གཏན་དང་ཤེས་རབ་གཉིས་པོ་དེ་རེད། ཡེ་ཤེས་ཚོགས་ངོ་མ་དེ་ཤེས་རབ་དེ་རེད། དེ་ཡིན་ན་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ལམ་ཉམས་སུ་ལེན་པ་ལ་ཡ། ཁམས་གོང་མའི་སེམས་རྟེན་ལ་མ་བརྟེན་པར་འགྲོ་ས་མེད་པ་ཡིན་ཙང་། བསམ་གཏན་གྱི་ངོ་བོ་ཞི་གནས་ལ་བསླབ་ཚུལ་དང་ཤེས་རབ་ཀྱི་ངོ་བོ་ལྷག་མཐོང་ལ་བསླབ་ཚུལ་སུ་བྱས་ནས། ད་སྤྱོད་པ་སྤྱི་བསླབ་ཀྱི་ཐ་མ་གཉིས་པོ་དེ་ཡེ་ཤེས་ཚོགས་ཀྱི་དོན་དུ་རེད། ཞི་གནས་དེ་བསོད་ནམས་ཚོགས་ཀྱི་དོན་དུ་ཡང་འགྲོ་བའི་སྐབས་མང་པོ་རེད། དེ་ཡིན་ན་གཙོ་ཆེ་བ་དེ་ལྷག་མཐོང་སྒྲུབ་པའི་རྟེན་ལ་བྱས་པ་ཡིན་ཙང་། ཕར་ཕྱིན་ཐ་མ་གཉིས་པོ་དེ་ཡེ་ཤེས་ཚོགས་འོ་འདུག་ཟིན་པ་རེད། ད་དེ་ནས་ཕར་ཕྱིན་དྲུག་ལ་བསླབ་ཚུལ། རང་རྒྱུད་སྨིན་པར་བྱེད་པ་ཕར་ཕྱིན་དྲུག། གཞན་རྒྱུད་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི། འོ་འདུག་གསུངས་པ་རེད། ད་དང་པོ་རང་རྒྱུད་སྨིན་པ་ཕར་ཕྱིན་དྲུག་ལ་བསླབ་ཚུལ་ལ་ཡ། དང་པོ་སྦྱིན་པའི་ཕར་ཕྱིན་པ་བསླབ་ཚུལ་དེ་རེད། སྦྱིན་པའི་ཕ་རོལ་ཕྱིན་པ་ཟེར་ཡ་དེ་ག་རེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ལུས་དང་ལོངས་སྤྱོད་དང་དགེ་བའི་ཚོགས་བཅས་པ་ཐམས་ཅད་ལ་རང་གིས་བདག་ཏུ་བཟུང་བའི་ཆགས་སེམས་སམ་བདག་ཏུ་འཛིན་པའི་བསམ་པ་དེ་བཀག་ནས། ག་པར་གཏོང་དགོས་བྱུང་ན་ཡང་གཏོང་གི་ཡིན་བསམ་པའི་གཏོང་བའི་སེམས་པ་ད་གོང་འཕེལ་བཏང་ཡ་དེ་ལ་སྦྱིན་པའི་ཉམས་ལེན་ཟེར་ལབ་དགོས་རེད། སྦྱིན་པའི་ཕ་རོལ་ཕྱིན་པ་ཟེར་ཡ་དེ། སྦྱིན་པའི་ཉམས་ལེན་རྫོགས་པ་དེ་ལ་སངས་རྒྱས་ས་ཡི་སྐབས་ལ་སྦྱིན་པའི་ཉམས་ལེན་རྫོགས་པ་དེ་ལ་ཕ་རོལ་ཕྱིན་པ་ཟེར་བ་རེད། ད་སྦྱིན་པའི་ཕར་ཕྱིན་ཉམས་ལེན་ཟེར་ཡ་དེ། དེ་འདྲ་བའི་ཕ་རོལ་ཕྱིན་པ་དེ་ཐོབ་པའི་ཆེད་དུ། སློབ་པ་ལམ་གྱི་གནས་སྐབས་སུ་ལག་ལེན་བསྟར་ཡ་དེ་ལ་ཉམས་ལེན་ཟེར་ལབ་དགོས་རེད། ག་དུས་ཡིན་ནའི་ཉམས་ལེན་ཉམས་ལེན་ཟེར་ཡ་དེ། བསྒྲུབ་བྱ་གང་ཡང་རུང་བ་ཅིག་སྒྲུབ་པའི་ཆེད་དུ་རྩོལ་བ་བྱེད་པ་དེ་ལ་ཉམས་ལེན་ཟེར་ཡ་དེ་བཞག་གི་ཡོད་རེད། ད་སྦྱིན་པའི་ཉམས་ལེན་གྱི་གཙོ་བོ་དེ་མ་ཆགས་པའི་སེམས་སམ་གཏོང་བའི་སེམས་བྱས། ད་གཏོང་བའི་རྒྱུ་དེ་ལ་རང་གི་ལུས། རང་གི་སྲོག། རང་གི་ལོངས་སྤྱོད། རང་གི་དགེ་བའི་རྩ་བ་དང་བཅས་པ། ད་དེ་བྱས་དེ་དངོས་གནས་དྲང་གནས་རང་ལ་དབང་བ་ཤ་སྟག་རེད་པ། མཁར་དབང་དང་རྒྱུ་དཔལ་འབྱོར་ལ་སོགས་པ་བྱས་ཏེ། རང་ལ་དབང་དང་མི་དབང་ཟེར་ཡ་དེ་ཐག་བཅད་ཁག་པོ་ཞེ་དྲག་རེད། ལོངས་སྤྱོད་ཀྱི་ཆ་ལ་བཞག་ན། ལུས་དང་སྲོག་དང་དགེ་བའི་རྩ་བ་བཅས་དེ་ད་རང་ལ་དབང་མེད་པ་ཅིག་རེད། ད་ལོངས་སྤྱོད་ཡང་ཁྲིམས་ཀྱི་ཆ་ནས་རང་ལ་དབང་བ་དང་། སྤྱི་ཚོགས་ཀྱི་འགྲོ་སྟངས་ཀྱི་ཆ་ནས་རང་ལ་དབང་བ་ཇི་སྙེད་ཅིག་ཡོང་སྲིད་ཀྱི་རེད། དེ་ཚོ་གཞན་ལ་གཏོང་བ་ལ་ཡང་འཇིགས་པ་དང་ཞུམ་པ་མེད་པ་དང་། གཏོང་བ་ལ་དགའ་བ་རེད། ད་དངོས་སུ་གཏོང་བའི་ཡུལ་ཡོད་ཀྱང་རུང་། མེད་ཀྱང་རུང་། གཏོང་བའི་སེམས་དེ་ཕ་རོལ་ཕྱིན་པའི་བར་དུ་བསྒོམ་པ་ལ་ཡང་སྦྱིན་པའི་ཕ་རོལ་ཕྱིན་པའི་ཉམས་ལེན་ཟེར་ལབ་དགོས་རེད། བཀའ་གདམས་པའི་དགེ་བཤེས་གོང་མ་ཚོས་ངས་སྦྱིན་པའི་ཕན་ཡོན་བཤད་ཀྱི་མེད། འཇོམས་པའི་ཉེས་དམིགས་འཇོམས་པའམ་སེར་སྣའི་ཉེས་དམིགས་བཤད་ཀྱི་ཡོད་ཅེས་གསུངས་པ་བཞིན། ད་དངོས་སུ་སྦྱིན་རུང་བ་དང་མི་རུང་བ་སྦྱིན་པའི་སྐབས་སུ་དབྱེ་བ་མང་པོ་ཡོད་རེད། དཔེར་ན། སྦྱིན་པ་གཏོང་བའི་སེམས་པ་དེ་ད་ལྟ་ནས་སྦྱང་དགོས་ཡ་ཅིག་རེད། ད་ང་རང་ཚོ་ལས་དང་པོ་བ་ཚོས་ག་འདྲས་སེ་སྦྱང་གི་རེད་ཟེར་ན། ཚིག་དེ་ལབ་དགོས་པ་རེད་བ། ང་རང་ཚོ་འདི་ཆོས་གྲྭའི་ནང་ལ་ཡོད་མཁན་མང་ཆེ་བ་སྔགས་ཀྱི་དབང་ཆེན་ཞུ་མྱོང་མཁན་དང་། ཉི་མ་རྟག་པར་ཐུན་དྲུག་ཚར་དྲུག་དྲུག་སྐྱོར་མཁན་གྲངས་ཡིན་གྱི་རེད་བསམ་གྱི་ཡོད། དེ་ཡིན་པ་ཡིན་ན་ཐུན་དྲུག་གི་ནང་ལ། བདག་གི་ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་ཚོགས་ཕུང་པོ་ཅི་མཆིས་པ། མ་གྱུར་སེམས་ཅན་ཀུན་གྱི་དོན་གྱི་ཕྱིར། དེ་ནི་ཕངས་པ་མེད་པར་གཏང་བར་བྱ། དེ་འདོན་དགོས་རེད་པ། མ་གྱུར་སེམས་ཅན་ཐམས་ཅད་དོན་དུ་དེ་རིང་ནས་ཕངས་པ་མེད་པར་གཏང་གི་ཡིན་ཟེར་ད་བཏང་བའི་སེམས་པ་དེ་གོམས་པར་བྱས་པ་དེ་ལ་སྦྱིན་པ་ཕར་ཕྱིན་གྱི་ཉམས་ལེན་ཟེར་ཡ་དེ་རེད། གཏོང་བའི་སེམས་པ་གོམས་པར་བྱས་པ་ལ་བརྟེན་ནས་དངོས་གནས་གཏོང་ཡུལ་གཅིག་སློང་བ་པོ་གཅིག་སླེབས་སོང་ན་གཏོང་ནུས་པ་བྱེད་དགོས་རེད། དེ་མེད་པ་ཡིན་ན་ང་ཚོ་ནམ་རྒྱུན་འདོན་བསྡད་ཡ་དེ་སྐྱག་རྫུན་རེད་འགྲོ་རེད་བ། ཕངས་མེད་པར་གཏང་བར་བྱ། སུ་ལ་དགོས་པ་ཡིན་ནའི་ཕངས་མེད་པར་གཏང་བར་བྱ། བློས་བཏང་པ་ལ་ཕན་ཡོན་ཡོད་རེད་དེ། བློས་བཏང་པ་འདུ་ཤེས་གོམས་པ་དེ་དངོས་སུ་སློང་བ་པོ་བྱུང་བའི་སྐབས་ལ་གཏོང་མ་ནུས་པ་ཡིན་ན་འགྲིག་ཡ་མེད་པ་རེད། ཡིན་ནའི་སྲོག་ལ་སོགས་པའི་སྦྱིན་པ་དེ་གཏོང་བའི་མཚམས་དང་། མི་གཏོང་བའི་མཚམས། གང་ལྟར་སྲོག་སྦྱིན་པ་དང་། ཚོད་མ་ཆག་པ་གཅིག་སྦྱིན་པ་གཉིས་ལ་ཁྱད་པར་མེད་པའི་འདུ་ཤེས་ཇི་མ་མཆིས་བར་དུ་སྲོག་སྦྱིན་པ་གཏོང་བ་ལ་སོགས་པ་གནས་སྐབས་རིང་ལ་བཀག་པ་རེད། ད་སྦྱིན་པ་གཏོང་བའི་རྫས་ཆ་བཞག་པ་ཡིན་ན། རང་ལ་དབང་བ་དང་། ལོག་འཚོ་དང་མ་འདྲེས་པ། གཏོང་བ་ལ་བརྟེན་ནས་གཏོང་བྱའི་ཡུལ་ལ་ཡང་གནོད་ཚབས་འགྲོ་ཡ་རེད་པོ། འོ་དེ་འདྲ་མ་ཡིན་པ་ཅིག་དགོས་ཀྱི་ཡོད་རེད། སྦྱིན་པ་གཏོང་བའི་ཡུལ་ཚད་ལྡན་པ་ཡིན་པ། སྦྱིན་པ་གཏོང་བའི་རྒྱུ་རྫས་དེ་ཡང་དོན་དང་མཐུན་པ་ཡིན་པ། སྦྱིན་པ་གཏོང་བའི་བསམ་པ་དེ་ཡང་ཡང་དག་པ་ཡིན་པ། འོ་དེ་འདྲའི་ཚོགས་སོང་ན་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འགྲོ་ཡ་རེད། དེ་ལ་ཡང་དབྱེ་བ་རུ་ཕྱེ་བ་ཡིན་ན། ཟང་ཟིང་གི་སྦྱིན་པ། ཆོས་ཀྱི་སྦྱིན་པ། མི་འཇིགས་པའི་སྦྱིན་པ་ཟེར་ནས་སྦྱིན་པའི་དབྱེ་བ་གསུམ་རེད། ཟང་ཟིང་གི་སྦྱིན་པ་ཟེར་ཡ་དེ། ཅ་ལག་སྤྲད་པ། ནོར་ལོངས་སྤྱོད་སྤྲད་པ། དངུལ་ཡིན་ནའི་འདྲ་འདུག་ཁ་རོག་ཡིན་ནའི་འདྲ་འདུག་ཟས་གོས་གནས་མལ་སོགས་ཡིན་ནའི་སྤྲད་པ་དེ་ལ་ཆོས་ཀྱི་ཟང་ཟིང་གི་སྦྱིན་པ་ཟེར་ལབ་དགོས་རེད། དེ་ནས་ཆོས་སྦྱིན་པ་ཟེར་ཡ་དེ་ཆོས་བཤད་ཡ་དེ་རེད། མི་འཇིགས་པའི་སྦྱིན་པ་ཟེར་ཡ་དེ་འཇིགས་པ་ལས་བསྐྱབ་ཡ་དེ་རེད། དེའི་ནང་ནས་སྦྱིན་པ་ཐམས་ཅད་ནང་ནས་མཆོག་ཏུ་གྱུར་པ། སྦྱིན་པའི་རྫས་ཀྱི་ངོས་ནས་མཆོག་ཏུ་གྱུར་པ་ཡིན་པས་ན་ཆོས་ཀྱི་སྦྱིན་པ་དེ་མཆོག་ཏུ་གྱུར་པ་བརྩི་གི་རེད། ཆོས་ཀྱི་སྦྱིན་པ་དང་ཟང་ཟིང་གི་སྦྱིན་པ་གཉིས་པོ་དེ་ཕན་ཡོན་ཆེ་ཆུང་ལ་བལྟས་པ་ཡིན་ན་ཆོས་ཀྱི་སྦྱིན་པ་ཕན་ཡོན་ཆེ་བ་བརྩི་གི་རེད། ཟས་གོས་གནས་མལ་ལ་སོགས་པ་དངོས་པོའི་རྫས་གང་ཡང་རུང་བ་སྤྲད་ཡ་དེ་ཟང་ཟིང་གི་སྦྱིན་པ་བྱེད། ཆོས་ཉན་པ་པོ་ཡོད་པ་ཡིན་ན་ཆོས་བཤད་པ་དེ་ཆོས་སྦྱིན་པ་བྱེད། ཆོས་ཉན་པ་པོ་མེད་པ་ཡིན་ན་ཡང་སངས་རྒྱས་ཀྱི་གསུང་ལ་སོགས་པ་མདོ་དང་སྔགས་ལ་སོགས་པ་བཅས་ཀློག་པའི་སྐབས་ལ་ཡང་ལྷ་དང་ལྷ་མིན་མང་པོ་ཉན་མཁན་ལ་ཡོད་སྲིད་པ་རེད། དེ་ཚོ་ལ་ཆོས་སྦྱིན་པ་ཡིན་སྙམ་པའི་མོས་པ་བྱས་ནས། ཁ་འདོན་འདོན་ཡག་གི་སྔོན་ལ། མདོ་ལ་སོགས་པ་དེ་འདྲའི་འདོན་ཡག་སྔོན་ལ། ལྷ་ཡི་སྐད་དང་ཀླུ་གནོད་སྦྱིན་སྐད་ཟེར་ཡག་གི་ཚིག་དེ་ཚོ་བཏོན་བྱས་དེ་བྱས་པ་ཡིན་ན། ང་ཚོ་མཐོང་བའི་ས་ལ་ཡ་ཆོས་སྦྱིན་པ་ལེན་མཁན་གྱི་ཉན་པ་པོ་མེད་པ་ཡིན་ན་ཡང་། མི་མཐོང་བའི་ཆོས་སྦྱིན་པ་ལེན་མཁན་དེ་འདྲ་ཡོད་སྲིད་པ་རེད། འོ་དེ་འདྲ་ཡིན་ཙང་ད་ནམ་རྒྱུན་དགེ་ཕྲུག་ལ་དཔེ་ཆ་ཁྲིད་ཡ་དང་། བླང་དོར་གྱི་གནས་མི་ཤེས་མཁན་ཚོ་ལ་བླང་དོར་གྱི་གནས་སྟོན་ཡ་དེ་ཚོ་གང་ལ་ཆོས་སྦྱིན་པའི་ནང་འདུས་པ་རེད། མི་འཇིགས་པའི་སྦྱིན་པ་ཟེར་ཡ་དེ་སྲོག་བླུ་བྱེད་ཡ་རེད་པ། དེ་འདྲ་ཁ་ཤས་སྲོག་ལ་བབས་ཡོད་པ་ཡིན་ན་དེ་སྲོག་ལས་ཐར་བཅུག་ཡ་དང་། འབུ་ར་བ་ཅིག་ཆུ་ནང་ལྷུང་བ་ཡིན་ན་དེ་ནས་བཏོན་ཡ་དང་། དེ་ནས་ཤན་པའི་བསད་ལ་ཉེ་བའི་སྲོག་ཆགས་དེ་བྱས་ཏེ་མི་འཇིགས་པ་སྐྱབས་སྦྱིན་པ་ཟེར་དུས་སུ་རེད། འཇིགས་པ་ལས་གྲོལ་བའི་ཐབས་ག་འདྲས་བྱས་པ་ཡིན་ན་ཡང་དེ་མི་འཇིགས་པ་སྐྱབས་སྦྱིན་པ་ཟེར། ནད་པ་ལ་སྨན་སྤྲད་པ་དང་། འོ་དེ་ཚོ་ཡང་མི་འཇིགས་པའི་སྐྱབས་སྦྱིན་པ་རེད། གཙོ་བོར་ད་གཏོང་སེམས་ཡོད་པ་བྱས། སྦྱིན་པ་རྣམ་པ་གསུམ་པོ་དེ་ཡིད་ལ་བསྒོམ་པ། དངོས་སུ་ལག་ལེན་བསྟར་བ། ཚོ་ཚང་མ་ལ་སྦྱིན་པ་ཕར་ཕྱིན་ཉམས་ལེན་རེད། ད་ཉི་མ་རྟག་པར་སྦྱིན་པའི་ཉམས་ལེན་དངོས་སུ་ལག་ལེན་བསྟར་མ་ཐུབ་པའི་གནས་སྐབས་ཅིག་ཡིན་པ་ཡིན་ན་ཡང་། དངོས་སུ་ལག་ལེན་བསྟར་མ་ཐུབ་པའི་གནས་སྐབས་ཅིག་ཡིན་པ་ཡིན་ན་ཡང་། སྦྱིན་པའི་བློ། འགྱོད་པ་མེད་པའི་བློ་དང་སྦྱིན་པར་བྱ། སྦྱིན་པའི་དམ་བཅའ་དེ་བྱས་ཏེ་ཡང་ཡང་གོམས་པར་བྱེད་པ་དེ་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་བྱེད་སྟངས་དེ་རེད། ད་གཉིས་པ་དེ་ཚུལ་ཁྲིམས་ཀྱི་ཕ་རོལ་ཕྱིན་པ་རེད། ཚུལ་ཁྲིམས་ཟེར་ཡ་དེ་གཙོ་བོ་བཅས་པ་དང་རང་བཞིན་ཁ་ན་མ་ཐོ་བའི་ཉེས་པ་དེ་ཚོ་སྤངས་པའི་སྤོང་བའི་སེམས་ཀྱི་ལ་འཇུག་དགོས་རེད། བཅས་པ་དང་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་དུས་སྐབས་ལ། ཚུལ་ཁྲིམས་ཀྱི་སྡོམ་པ་ལེན་པའི་སྐབས་ལ། རང་བཞིན་ཁ་ན་མ་ཐོ་བ་ཐམས་ཅད་སྤང་ཡག་གི་གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་དེ་ཁས་ལེན་གྱི་ཡོད་རེད། ད་བཅས་པའི་ཁ་ན་མ་ཐོ་བ་ཟེར་ཡ་དེ་རང་བཞིན་ཁ་ན་མ་ཐོ་བ་རང་གི་ངོ་བོའི་ཆ་ནས་སྡིག་པ་མིན་པ་ཡིན་པ་ཡིན་ན་ཡང་བཅས་པའི་དབང་གིས། དཔེར་ན་དགེ་སློང་ལ་ཡ་ཕྱི་དྲོ་ཁ་ཟས་དང་ཆོས་གོས་འབྲལ་བའི་ལྟུང་བ་ལ་སོགས་པ་བཅས། རང་བཞིན་གྱི་ཆ་ནས་སྡིག་པ་མ་རེད་དེ། བཅས་པའི་དབང་གིས་བཅས་པའི་ཁ་ན་མ་ཐོ་བ་ཟེར་ཆགས་འགྲོ་བ་རེད། བྱས་ཙང་བཅས་པའི་ཁ་ན་མ་ཐོ་བ་དེ་བཤགས་པའི་སྐབས་ལ་ཡང་ཕྱིར་བཅོས་ཀྱི་ཆོ་ག་གཞུང་ནས་འབྱུང་བ་ནང་བཞིན་བཤགས་དགོས་ཡ་ཅིག་དེ་ལ་བརྟེན་པའི་སྡིག་པ་དག་ན་ཡང་རང་བཞིན་ཁ་ན་མ་ཐོ་བའི་སྡིག་པ་དག་ན་ཡང་བཅས་པའི་ཁ་ན་མ་ཐོ་བ་མ་དག་པ་དེ་འདྲས་ཡོང་སྲིད་པ་ཅིག་རེད། མི་དགེ་བ་བཅུ་སྤོང་གི་ཚུལ་ཁྲིམས་ལྟ་བུ་ནི། མི་དགེ་བ་བཅུ་ལ་ཡ་ཞུགས་མིན་ཞེས་པའི་བློ་གིས་ཐག་གཅོད་པ། དེ་ལ་བརྟེན་ནས་མི་དགེ་བ་བཅུ་ལ་ཞུགས་ཡག་གི་གོ་སྐབས་དང་ཉེན་ཁ་སླེབས་པའི་སྐབས་ལ་དེ་ལས་སྲུང་བར་བྱེད་པའམ་བསྡུ་བར་བྱེད་པ། དེ་ལ་ཡ་བསྡུ་བར་བྱེད་པའི་བློ་དེ་ལ་ཚུལ་ཁྲིམས་ཟེར་ལབ་ཀྱི་རེད། སྤྱིར་བཏང་ནས་གཞུང་ཆེན་མོའི་བཤད་ཚུལ་དབང་དུ་བྱས་པ་ཡིན་ན། ཚུལ་ཁྲིམས་ཤེས་པའི་ངོ་བོ་ལ་བཞག་པ་དང་། ཚུལ་ཁྲིམས་གཟུགས་ཀྱི་ངོ་བོ་ལ་སྡོམ་པ། ཚུལ་ཁྲིམས་བཅས་མ་བྱས་ད་སྡོམ་པ་གཟུགས་ཀྱི་ངོ་བོ་ལ་བཞག་པ་དང་སྡོམ་པ་གསུང་སེམས་ཀྱི་ངོ་བོ་ལ་བཞག་པ་ཅི་རིགས་ཡོད་རེད། ད་ང་ཚོས་ཐལ་འགྱུར་བ་ནང་བཞིན་བྱས་པ་ཡིན་ན། སྡོམ་པ་གང་ག་ལོ་སྲུང་བའི་སེམས་པ་དེ་བཞག་ན་སྟབས་བདེ་བ་ཡོད་རེད། གང་ཡང་རུང་བ་ཅིག་ཡང་མིན་ན་སློབ་དཔོན་གྱི་དྲུང་ནས། ཡང་མིན་ན་མཁན་སློབ་དགེ་འདུན་བཅས་པའི་དྲུང་ནས། ཡང་མིན་ན་བླ་མ་དཀྱིལ་འཁོར་གྱི་ལྷ་ཚོགས་ཀྱི་དྲུང་ནས་བླངས་བཞག་པའི་སྡོམ་པ་གཅིག་ལ་ཡ་ཚུལ་ཁྲིམས་ཟེར་ལབ་ཀྱི་ཡོད་རེད། དེ་འདྲ་བའི་སྡོམ་པ་དེ་ཚུལ་བཞིན་དུ་སྲུང་བ་དེ། འགལ་རུ་མ་བཅུག་པ་བྱེད། འགལ་བ་ཡིན་ན་ཚུལ་དང་མཐུན་པའི་ཕྱིར་བཅོས་དང་བཤགས་སྡོམ་བྱས་བྱས་འོ་དེ་བྱས་པ་དེ་ལ་ཡ་ཚུལ་ཁྲིམས་ཀྱི་ཉམས་ལེན་ཟེར་ལབ་དགོས་པ་རེད། ཚུལ་ཞེས་པ་དེ་ཡང་དག་པའི་སྤྱོད་ཚུལ་བྱས། ཁྲིམས་ཞེས་པ་དེ་འདས་མི་རུང་བ་སྲུང་དགོས་པའི་དོན་ཡིན་ཙང་། དེ་ལ་ཚུལ་ཁྲིམས་ཟེར་ལབ་དགོས་པ་རེད། དེ་ལ་དབྱེ་བ་ཕྱེ་བ་ཡིན་ན་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། སྤྱིར་བཏང་ཕར་ཕྱིན་པ་ཚང་མའི་ཉམས་ལེན་ཚོ་བསྡུས་པ་ཡིན་ན་གཅིག་གི་ནང་ལ། སྦྱིན་པའི་ཕར་ཕྱིན་གྱི་ནང་ལ་ཕར་ཕྱིན་དྲུག་གི་ཉམས་ལེན་བསྡུས་ཐུབ་ཡ་དང་། ཚུལ་ཁྲིམས་ཕར་ཕྱིན་གྱི་ནང་ལ་ཕར་ཕྱིན་དྲུག་གི་ཉམས་ལེན་བསྡུས་ཐུབ་ཡ། འོ་དེ་ལྡོག་པའི་ཆ་ནས་བལྟས་པ་ཡིན་ན། ཚུལ་ཁྲིམས་ཀྱི་ཉམས་སུ་ལེན་པའི་བྱ་བ་གཅིག་རང་ཕྱིན་པ་ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་ལ་འགྱུར་ཡ་འོ་དེ་ཡོད་རེད། དཔེར་ན་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ཡ་དེ། སྡོམ་པ་ལ་བརྟེན་པའི་ཚུལ་ཁྲིམས། སོ་ཐར་བྱང་སེམས་ལྔ་ལ་སོགས་པའི་སྡོམ་པ་ཡོད་པའི་ཚུལ་ཁྲིམས་དེ་ལ་སྡོམ་པའི་ཚུལ་ཁྲིམས་ཟེར་གྱི་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་གྱི་རེད། དེ་ཚུལ་ཁྲིམས་ཀྱི་དབྱེ་བ་གཅིག་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཞེས་པ་དེ། དགེ་བའི་ཆོས་ཐམས་ཅད་ལ་ལབ་དགོས་པ་རེད། དགེ་བ་ག་འདྲ་བྱས་པ་ཡིན་ན་ཡང་། དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཆགས་དགོས་པ་རེད། སྲོག་གཅོད་སྤང་བར་འདོད་པའི་སེམས་དང་། དེའི་ཆེད་དུ་བླངས་པའི་སྡོམ་པ་དེ་སྡོམ་པའི་ཚུལ་ཁྲིམས་བྱས། སྲོག་གཅོད་སྤངས་པའི་དགེ་བ་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་བྱས། སྲོག་གཅོད་སྤངས་པའི་དགེ་བ་དེ་སེམས་ཅན་ཐམས་ཅད་ཆེད་དུ་བསྔོས་པའམ། སེམས་ཅན་ཐམས་ཅད་ལ་སྦྱིན་པ། གཏོང་ལེན་སྒོ་ནས་སྦྱིན་པ་དེ་སེམས་ཅན་དོན་བྱེད་ཚུལ་ཁྲིམས་བྱས། འོ་འདུག་སེ་ནས་ཁོ་ལྡོག་ཆ་ཕྱེ་བ་ཡིན་ན་དེ་འདྲའི་བཟོ་འདྲ་ཆགས་འགྲོ་གི་རེད། ད་ག་ནང་བཞིན་གོང་དུ་ཞུས་པ་ནང་བཞིན་སྦྱིན་པ་ཚུལ་ཁྲིམས་བཟོད་པ་བསམ་གཏན་ཤེས་རབ་ཟེར་དབྱེ་བ་ཕྱེ་བ། བྱེད་ལས་ཁྱད་པར་ཅན་གྱི་དབང་གིས་དབྱེ་བ་ཐ་དད་ཕྱེ་བ་མ་གཏོགས་པས། ནང་ཕན་ཚུན་སྦྱིན་པ་ཡིན་ན་ཚུལ་ཁྲིམས་མ་ཡིན་དགོས་ཡ་དང་། ཚུལ་ཁྲིམས་ཡིན་ན་བཟོད་པ་མ་ཡིན་དགོས་ཡ། ཕར་ཕྱིན་པའི་དེ་ཚོ་དང་ཕར་ཕྱིན་པའི་ཉམས་ལེན་བྱེད་དེ་འགལ་བ་ཡིན་དགོས་པའི་ངེས་པ་གང་ཡང་ཡོད་མ་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་འམ་ཡོངས་གྲགས་ཀྱི་ཚུལ་ཁྲིམས་ཟེར་ཡ་དེ། ཡོངས་གྲགས་ཚུལ་ཁྲིམས་ཟེར་ལབ་ན་ག་པར་གོ་བ་རེད་ཟེར་ན། བཅས་པ་དང་རང་བཞིན་ཁ་ན་མ་ཐོ་བ་སྲུང་བའི། ཁྱིམ་པ་ཡིན་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། ཡན་ལག་ལྔ་ཡི་ཚུལ་ཁྲིམས། བསྙེན་གནས་ཀྱི་དང་དགེ་བསྙེན་གྱི་ཚུལ་ཁྲིམས་ལ་སོགས་པ་བྱས་ཏེ། རབ་བྱུང་ཡིན་ན་དགེ་ཚུལ་གྱི་བླང་འདས་36་ལ་སོགས་པ་དང་། དགེ་སློང་གི་ཁྲིམས་153་ལ་སོགས་པ་དང་། ད་དགེ་སློང་མ་ད་དེར་སེམས་མེད་པ་ཡོད་པ་ཅིག་གསལ་པོ་གང་ཡང་ཡོད་མ་རེད་པ། ད་དགེ་སློང་མའི་ཁྲིམས་དེ་དགེ་སློང་གི་ཁྲིམས་ལས་མང་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ད་གོང་དུ་ཞུས་པ་ནང་བཞིན་ཚུལ་ཁྲིམས་ལྡན་པའི་གང་ཟག་གིས་བྱས་པའི་དགེ་བ་དེ་སྟོབས་ཆེ་བ་དང་རླབས་ཆེ་བ། དགེ་བ་རྟེན་གྱི་ཐོག་ནས་སྟོབས་ཆེ་བ་ཟེར་ཡ་དེ་ག་འདྲས་བྱས་ནས་འགྲོ་དགོས་པ་རེད་ཟེར་ན། སྡོམ་པ་ཡོད་པའི་གང་ཟག་གིས་བསགས་པའི་དགེ་བ་དང་། སྡོམ་པ་མེད་པའི་གང་ཟག་གིས་བསགས་པའི་དགེ་བ་གཉིས་ལ་སྟོབས་ཆེ་ཆུང་དང་རླབས་ཆེ་ཆུང་ཁྱད་པར་ཞེ་དྲག་ཡོད་རེད། དེ་ཡིན་ཙང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ལ་ཡ། ཚུལ་ཁྲིམས་ལྡན་པའི་གང་ཟག་གིས་སྡོམ་པའི་དགེ་བའི་རྟེན་བྱས་ནས་བྱས་པ་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ལབ་འགྲིག་པ་རེད། སྤྱིར་བསྟན་པ་ལ་འཇུག་པའི་རིམ་པའི་དབང་དུ་བྱས་པ་ཡིན་ན་ཡང་། སློབ་དཔོན་དབྱིག་གཉེན་གྱིས་ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར། གསུངས་དུས་སྐབས་ལ། ཚུལ་ཁྲིམས་ལ་གནས་པའི་ཐོག་ནས། དང་པོ་དེ་ཚུལ་ཁྲིམས་བླངས། ཚུལ་ཁྲིམས་ལ་གནས་པའི་ཐོག་ནས་ཐོས་བསམ་སྒོམ་གསུམ་བྱས་ནས་བསྟན་པ་འཇུག་དགོས་ཞེས་པ་རེད། དེ་ཡིན་ཙང་དགེ་བ་ཆོས་སྡུད་ཟེར་ཡ་དེ་དེའི་ཐོག་ནས་བསམ་བཏང་ཡོད་རེད། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ཡ་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཉན་རང་ལ་ཡོད་པ་བྱས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་ཉན་རང་ལ་མེད་པ་དེ་མ་རེད་དེ། གཙོ་བོ་བྱང་ཆུབ་སེམས་དཔའི་ཉམས་སུ་བླང་བྱ་ཅིག་ཆགས་ཡོད་རེད། ཚུལ་ཁྲིམས་ཀྱི་ཉམས་ལེན་གཙོ་བོར་གྱུར་པའི་ཕ་རོལ་ཕྱིན་པའི་ཉམས་ལེན་ཡོངས་རྫོགས་མཐར་ཐུག་གི་དམིགས་ས་དེ་སེམས་དོན་ལ་དམིགས་པ་རེད། དེ་ཡིན་ཙང་བྱང་ཆུབ་སེམས་དཔའི་རྒྱུད་ལ་ཡོད་པའི་ཚུལ་ཁྲིམས་དེ་བྱས་ཏེ། བྱང་ཆུབ་སེམས་དཔའི་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་སེམས་དོན་ལ་དམིགས་པ་ཡིན་ཙང་དེ་སེམས་ཅན་དོན་གྱི་ཚུལ་ཁྲིམས་ཟེར་ཆགས་འགྲོ་གི་རེད། ད་གཞན་དོན་རྣམ་པ་11་ལ་སོགས་ཡང་དེ་འདྲའི་ཟུར་དུ་གསུངས་པའི་སྐབས་ཡོད་རེད། ཚུལ་ཁྲིམས་ལ་བརྟེན་ནས་སེམས་ཅན་གཞན་གྱི་དོན་བྱེད་པའམ། སེམས་ཅན་གཞན་གཞན་ཚུལ་ཁྲིམས་ལ་འགོད་པ། སེམས་ཅན་ཚུལ་ཁྲིམས་ལ་འགོད་པ། ཚུལ་ཁྲིམས་ཀྱི་དགེ་བ་སེམས་ཅན་ལ་བསྔོས་པ། བཅས་དམ་པ་སེམས་ཅན་དོན་གྱི་ཚུལ་ཁྲིམས་ཟེར་དེ་བ་འདུག་ཟིན་པ་རེད། ད་དེ་ཚུལ་ཁྲིམས་ཕར་ཕྱིན་གྱི་ངོ་བོ་དང་ནང་གསེས་ཀྱི་དབྱེ་བ་དེ་ཙམ་གྱིས་འཐུས་པ་བྱས། ད་གསུམ་པ་བཟོད་པའི་ཕ་རོལ་ཕྱིན་པ་དེ་རེད། བཟོད་པ་ཟེར་ཡ་དེ་ག་རེ་ཟེར་བ་རེད་ད། ནུས་པའམ་བྱེད་ཐུབ་པ་ཅིག་ལ་བཟོད་པ་ཟེར་གྱི་རེད། དཔེར་ན་ང་ཚོས་ན་ཚ་ཤུགས་ཆེན་པོ་བཏང་པ་ཡིན་ན་ བཟོད་གླགས་མི་འདུག་ཟེར་ལབ་ཀྱི་རེད་བ། བཟོད་གླགས་མི་འདུག་ད་དེ་ལྟས་ཆུང་བྱས་པས་ད་བཟོད་ཙམ་འདུག་སྲན་ཐུབ་ཙམ་འདུག་ཟེར་ཏེ་ད་སྲན་ཐུབ་དང་མ་ཐུབ་དེ་ལ་བཟོད་དང་མ་བཟོད་པ་འདུག་ཟེར་རེད། ད་བཟོད་པ་དེ་གཙོ་བོ་ག་རེ་རེད་ཟེར་ན། ཁྲོ་བའི་འགལ་ཟླ་དེ་རེད། ཁོང་ཁྲོ་དང་ཞེ་སྡང་གི་འགལ་ཟླ་ལ་ཡ་བཟོད་པ་དེ་རེད། སྦྱིན་པ་དེ་སེར་སྣ་དང་འཇོམས་པའི་སེམས་ཀྱི་འགལ་ཟླ་གཙོ་བོ་རུ་བྱེད། ཚུལ་ཁྲིམས་དེ་ཚུལ་ཁྲིམས་ལས་ཆད་པའི་གཞན་གནོད་གཞི་དང་བཅས་པ་ལས་ལྡོག་ཡ་ཡིན་ཙང་། འཚེ་བའམ་གཞན་ལ་གནོད་པའི་བྱ་བ། ད་གཙོ་བོ་སྡང་སེམས་ཀྱི་འཚེ་བའི་སེམས་ཀྱི་འགལ་ཟླ་གཙོ་བོར་བྱེད། ད་བཟོད་པ་ཡང་དེ་དང་མཚུངས་པ་རེད། བཟོད་པའི་ད་འགལ་ཟླ་གཙོ་བོ་རུ་དེ། གནོད་པ་བྱེད་པ་ལ་མི་བཟོད་པ་དང་། བྱ་བ་བྱེད་པ་ལ་མི་བཟོད་པ། བཟོད་པ་དང་བརྩོན་འགྲུས་གཉིས་པོ་དེ་འདྲ་པོ་ཡོད་རེད། གནོད་ལན་འདོད་གནོད་པས་འཇལ་བ། དེ་ལ་མི་བཟོད་པ་ཟེར་རེད། ཚུར་གནོད་པ་བྱས་ན་ཡང་ཕར་ཁོང་ཁྲོ་མ་བྱེད་པ་དེ་ལ་བཟོད་པ་ཟེར། གནོད་ལན་གནོད་པས་མ་འཇལ་བ་དེ་ལ། ང་ཚོས་རབ་བྱུང་སྐབས་ལ་དགེ་སྦྱོང་གི་ཚུལ་ཁས་ལེན་པའི་སྐབས་ལ། བརྡེགས་ཀྱང་སླར་མི་བརྡེག་ཤི་ཡང་སླར་མི་ཤི། མཚང་འབྲུ་ཡང་སླར་མཚང་མི་འབྲུ། འོ་ཟེར་ཡ་དེ་ཚོ་གནོད་ལན་གནོད་པས་མི་འཇལ་བའི་ཚུལ་དེ་རེད་བ། འདི་ལྟ་བུ་དེ་ནི་བཟོད་པ་ཟེར་ལབ་དགོས་རེད། བཟོད་པའམ་སྲན་ཐུབ་པ། དེ་ལ་ནང་གསེས་ཀྱི་དབྱེ་བ་ཕྱེ་བ་ཡིན་ན། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། སྡུག་བསྔལ་དང་དུ་ལེན་པའི་བཟོད་པ། ཆོས་ལ་ངེས་སེམས་ཀྱི་བཟོད་པ། བྱས་ནས་བཟོད་པའི་དབྱེ་བ་ལ་གསུམ་རེད། ད་གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དེ་ཡོངས་གྲགས་ཀྱི་བཟོད་པའི་ཉམས་ལེན་གཙོ་བོ་རབ་དེ་རེད། གནོད་བྱེད་ཟེར་དུས་ག་ལ་རང་གི་ལ་སྲོག་གཅོད་མཁན་སུ་བསད་མཁན་དང་། རྒྱུ་ནོར་ལོངས་སྤྱོད་འཕྲོག་མཁན། མི་བྱེད་ཟུར་མཁན་རྡུང་མཁན། ཁ་བཏང་མཁན། མི་དགའ་བ་བྱེད་མཁན་དེ་ཚོ་ཚང་མ་ལོ་བཟོད་པའི་ཡུལ་དེ་རེད། བཟོད་པ་སྒོམ་པའི་ཡུལ་དེ་རེད། ཁོང་ཁྲོ་བྱས་པ་ཡིན་ན་མི་བཟོད་པ་བྱས་པ་རེད། ཁོང་ཁྲོ་བ་ཡིན་ན་མི་བཟོད་པ་བྱས་པ་རེད། གནོད་བྱེད་ཟེར་ཡ་དེ་རང་ལ་གནོད་པ་བྱེད་མཁན་དེ་བྱེད། གནོད་པའི་བྱ་བ་དེ་ད་ཇི་སྙེད་ཅིག་ཡོང་སྲིད་ཀྱི་རེད་བ། ད་ཇི་མི་སྙམ་པ་ཟེར་ཡ་དེ་སྣང་བ་རྣམ་རྟོག་གང་ཡང་མ་བྱས་པ་བྱས་ནས། ཚུར་གཅིག་གཞུས་སོང་ན་ཕར་གཉིས་གཞུ་གི་ཡིན་བསམ་པའི་གནོད་ལན་གནོད་པས་འཇལ་བའི་བློ་རྩ་བ་ནས་མེད་པ་བྱས། ཚུར་ག་ཚོད་སྡུག་པོ་དང་མ་དྲང་བ་བྱས་པ་ཡིན་ནའི་མི་འོས་པ་བྱས་པ་ཡིན་ནའི་དེ་ལ་བཟོད་བསྲན་བྱས་ཏེ་བསྡད་པ་དེ་ལ་གནོད་བྱེད་ལ་ཇི་མི་སྙམ་པ་དེ་རེད། གནོད་པ་བྱེད་མཁན་ལ་དོ་སྣང་མི་བྱེད་པ་དེ། དོ་སྣང་མི་བྱེད་ཟེར་ཡ་དེ། ལན་མི་སློག་པའམ། ག་རེ་ཟེར་བ་རེད་ད། ཁ་གཏད་མི་བཅའ་བ། དེ་འདྲའི་ཅིག་ལ་ཇི་མི་སྙམ་པ་ཟེར་བ་རེད། ཁོང་ཁྲོའི་བློ་སྐྱེ་རུ་མ་བཅུག་པ་ཞིག་ནི་དེ་ལ་མི་དགའ་བ་དང་ཁོང་ཁྲོའི་བློ་སྐྱེ་རུ་མ་བཅུག་པ་ཞིག་དེ་ལས་གཞན་དུ་དེའི་འགལ་ཕྱོགས་ལ་ཡ་ཁོ་རང་ལ་ལྷག་པར་གྱི་སྙིང་རྗེ་དང་བྱམས་པའི་སེམས་བསྐྱེད་ནས་ཡོན་ཏན་བརྗོད་དགོས་ཡ་དེ་འདྲས། རྗེ་རིན་པོ་ཆེས། བདག་ལ་བརྡེག་འཚོག་མཚང་འབྲུ་སེམས་ཅན་རྣམས། མཐོང་ངམ་ཐོས་ཙམ་ཡིད་ལ་དྲན་པའི་ཚེ། ཁོང་ཁྲོ་བྲལ་ཞིང་སླར་ཡང་དེ་དག་གི། ཡོན་ཏན་བརྗོད་བཟོད་པ་བསྒོམ་པར་ཞུ། ད་བཟོད་པ་སྒོམ་ཚུལ་གཅིག་དེ་རེད། བདག་གི་ལུས་དང་སྲོག་དང་ལོངས་སྤྱོད་ལ། རྒྱུན་དུ་བརྩེ་བའི་བསམ་པ་དང་ལྡན་ཞིང་། བདག་ལ་མི་སྙན་བརྗོད་པ་དག་ལའང་། བདག་ནི་ལྷག་པར་མ་ཞེན་བྱམས་སྙིང་རྗེ། གནོད་བྱེད་ལ་ཇི་མི་སྙམ་པའི་ཆེད་དུ། ཐོག་མཐའ་བར་གསུམ་དུ་རྨི་ལམ་ནང་ལ་ཐེངས་གཉིས་ལྡབ་སྐྱོར་གནང་འདུག་བ། དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་རེད། གནོད་བྱེད་ལ་ཇི་མི་སྙམ་པ་ཟེར་དེ་འདྲ་བྱེད། ད་སྡུག་བསྔལ་དང་ལེན་གྱི་བཟོད་པ། སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་ཡ་དེ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་དང་མཉམ་དུ་མཉམ་དུ་འགྲོ་ཡ་ཅིག་རེད། གནོད་པ་བྱེད་མཁན་གྱིས་རང་ལ་རྡུང་རྡེག་རོགས་པ་བཏང་ནས་རྨ་བཟོས་པའི་ན་ཚ་ཞེ་པོ་བཏང་ཡ་དེ་འདྲ་བྱུང་བའི་སྡུག་བསྔལ་བྱུང་བ་ཡིན་ན་ཡང་སྡུག་བསྔལ་དེ་དང་དུ་ལེན་པ་མ་གཏོགས་ སྡུག་བསྔལ་དེའི་དབང་གིས་སྡུག་བསྔལ་སྦྱིན་པ་པོ་ལ་ལན་མི་འདེབས་པའམ་སླར་མི་ཁྲོ་བ། དེ་སྡུག་བསྔལ་དང་ལེན་གཅིག་རེད། སྲོག་འཕྲོག་མཁན་ཡིན་ནའི་སྲོག་འདོར་བའི་སྡུག་བསྔལ་ཡོད་རེད་བ། ད་བརྡུངས་པ་དང་བརྡེགས་པ་དང་ག་འདྲས་བྱས། གནོད་པ་ག་འདྲས་བྱས་པ་ཡིན་ནའི་གནོད་པ་དེ་ལ་བརྟེན་པའི་སྡུག་བསྔལ་དེ་བྱས་ཏེ། གནོད་བྱེད་ལ་ཇི་མི་སྙམ་པ་ནང་བཞིན། གནོད་བྱེད་དེས་བཟོས་བཞག་པའི་སྡུག་བསྔལ་ལ་ཡང་ཇི་མི་སྙམ་པ་བྱས་ནས་བཟོད་པ་བྱས། ཡང་དེ་དང་གཞན་དུ་ཆོས་ཀྱི་དོན་དག་ལ་དཀའ་སྤྱད་བྱེད་པའི་སྡུག་བསྔལ་དང་། ཅིག་ཡོད་ད། གཞན་དོན་དུ་བྱ་བ་གང་ཡང་རུང་བ་གཞན་ལ་ཕན་པའི་ཆེད་དུ་ད་ཅིག་དཀའ་ལས་རྒྱག་དགོས་ཡ་དེ་འདྲའི་གི་སྡུག་བསྔལ། འོ་དེ་འདྲ་ཡོད་པ་ཡིན་ན་ཡང་དེ་ཚོ་ལ་ཇི་མི་སྙམ་པ་དང་དུ་ལེན་པ་དེ་འདྲ་ཡ་སྡུག་བསྔལ་དང་ལེན་གྱི་བཟོད་པ་ཟེར་དེ་རེད། སྡུག་བསྔལ་དང་ལེན་གྱི་བཟོད་པ་དེ་བརྩོན་འགྲུས་ཀྱི་ཉམས་ལེན་དང་འདྲ་པོ་ཡོད་རེད། ད་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་དེ། ཆོས་ཉམས་སུ་ལེན་པའི་སྐབས་ལ། ཟས་གོས་དང་འགྱུར་བས་ཕན་པའི་སྐབས། སྙིང་རུས་དང་སྡུག་རུས་བྱས་ཏེ་ཆོས་ཉམས་ལེན་ལ་བར་ཆད་མི་གཏོང་བ། དེ་འདྲ་ལ་ཟེར་གྱི་རེད། ད་ག་ནང་དེ་བརྩོན་འགྲུས་དང་མཚུངས་པ་བྱས་ནས། བརྩོན་འགྲུས་དང་མཚུངས་པ་བྱས་ནས་ཟེར་དུས་སྐབས་ལ། ཆོས་ལ་ངེས་པར་སེམས་པའི་བཟོད་པ་ཟེར་སྐབས། དཔེར་ན་ཆོས་ལ་ངེས་པར་སེམས་པའི་སྒོམ་རབ་རྒྱབ་དགོས་བྱུང་ན། ཆུ་ཚོད་ནས་ཆུ་ཚོད་སྡོད་སྟངས་རབ་གཅིག་གི་ཐོག་ནས་སྒོམ་རྒྱབ་པའི་སྐབས་ལ་ངལ་བ་ཡོང་གི་རེད་བ། ལུས་ཀྱི་ངལ་བ་དང་སེམས་ཀྱི་ངལ་བ། དེ་ཚོ་ལ་བཟོད་པར་བྱས་ནས། ཆོས་ལ་ངེས་པར་སེམས་པའི་བློ་དེ་མི་གཡོ་བའམ། ད་ཡ། མཉམ་བཞག་གི་ཟིན་ཐུབ་ཟིན་མཁན་ཅིག་ཡིན་པ་ཡིན་ན། རྒྱུན་རིང་པོའི་བར་དུ་མཉམ་པར་བཞག་པ་ལ་ཡང་གཡོ་བ་མེད་པ་བྱེད་ཡག་གི་བསྡད་པ་དེ་ལ། ཆོས་ལ་ངེས་སེམས་ཀྱི་བཟོད་པ། ད་བཟོད་པའི་རྣམ་གྲངས་ངོ་བོའི་ཆ་ནས་བཤད་པ་ཡིན་ན་དེ་འདྲ་ཅིག་རེད། དེ་ཡིས་ད་བཟོད་པའི་སྐོར་དེ་འགྲིག་པ་བྱས། ད་ཕལ་ཆེར་དུས་ཚོད་ཀྱི་ཆ་ནས་བཟོད་པའི་མཚམས་འདིར་བཞག་ན་འགྲིག་མེད་འགྲོ་གསུངས་འདུག། མདོར་ན་གང་ཞུས་པ་བདག་དང་གི་ཆ་ནས་ན་དེ་བ་ཅི་བྱ་ན་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི།